རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་ཨ་མི་རི་ཁ་དང་ཨོ་སི་ཁྲེ་ལི་ཡ། ཡོ་རོབ་མཉམ་འབྲེལ་དང་དབྱིན་ཇིའི་རྒྱལ་ས་ལན་ཀྲན་སོགས་ཀྱི་བོད་པ་ཚོས་རང་གི་འབྲེལ་ཡོད་རྒྱལ་ཁབ་ཁག་གི་སྲིད་གཞུང་དང་རྒྱལ་ཡོངས་གྲོས་ཚོགས་ལ་བོད་དོན་ཞུ་གཏུག་གི་ལས་འགུལ་དང་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་སྣ་ཚོགས་ཤིག་སྤེལ་གྱི་ཡོད་པའི་ནུས་ཤུགས་ཆེ་རུ་གཏོང་ཐབས་དང་། རྒྱལ་སྤྱིའི་ཐོག་ཏུ་བོད་དོན་རྒྱབ་སྐྱོར་གྱི་སྟོབས་ཤུགས་རྒྱ་སྐྱེད་གཏོང་ཐབས་བཅས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱལ་ས་ཝ་ཤིང་ཏོན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་དོན་ཞུ་གཏུག་གོ་སྒྲིག་པ་བསྟན་ཆོས་རྒྱ་མཚོ་ལགས་དང་། ད་ག་ནང་བཞིན་ཨོ་སི་ཁྲེ་ལི་ཡ་ནས་བོད་མི་མང་སྤྱི་འཐུས་ལས་ཐོག་གདོང་འདུས་སྐྱིད་འཛོམས་ལགས་མཉམ་ཞུགས་གནང་གི་ཡོད། སྐྱིད་འཛོམས་ལགས། ད་ཟླ་བ་འདིའི་ཚེས་པ་28དང་9གཉིས་ཁ་སང་ཁེ་ཉིན་གི་ཉི་མ་གཉིས་ད་ཨོ་སི་ཁྲེ་ལི་ཡ་དང་ཨ་རི་མང་པོ་ཅིག་ག་ཅིག་ད་བོད་དོན་ཞུ་གཏུག་གི་ལས་འགུལ་དེ་སྤེལ་བ་རེད། ཅིག་རྣམ་པ་ཚོ་ད་ལོ་གི་2017གི་བོད་དོན་ཞུ་གཏུག་གི་ལས་འགུལ་དེ་ག་འདྲ་འདྲ་ཅིག་བྱུང་སོང་། དེ་ནས་དོན་དག་གཙོ་བོ་གཙོ་བོ་དེ་ཁྱེད་རང་ཚོ་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་དེ་ཚོ་ག་རེ་ཞུས་ཡོད། ད་ཨོ་སི་ཁྲེ་ལི་ཡ་ནང་བོད་ཀྱི་ཞུ་གཏུག་ཉིན་མོ་ཐེངས་དྲུག་པ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་འདས་པའི་ལོ་ལྔ་དྲུག་ནང་ལ་ཆ་ཅན་ང་ཚོ་དེ་གྲོས་ཚོགས་ལ་ཅིག་བཅར་ཡོང་དུས། ད་དེ་རིང་ཁ་སང་ང་ཚོ་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་ནང་བོད་ཀྱི་ཞུ་གཏུག་ཉིན་མོ་ཞེས་བྱས་ལུགས་སྲོལ་ཡག་པོ་ཅིག་ཆགས་བསྡད་ཤག་ད་གང་ལྟར་ལོ་ལྟར་རེ་བཞིན་ང་ཚོ་བོད་པ་ཕ་གི་ལ་ཡོང་ཤག་ཤག་འདྲ་བོ་བརྩིས་བྱས་འདི་ཁོ་ཚོས་ཀྱི་ཡང་ཡག་པོ་ཅིག་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་འདུག་ཕ་གི་ནང་ལ་རྒྱབ་སྐྱོར་གནང་མཁན་རྙིང་པ་ཚོ་ཡིན་ནའི་ལས་ད་སྤྱི་ཟླ་3པའི་ནང་བོད་པ་ཡོང་གི་རེད་ཟེར་བྱས་དགའ་དགའ་སྤྲོ་སྤྲོ་བྱས་བྱས་སྒུག་དགོས་ཡ་གི་དུས་ཚོད་ཅིག་ཆགས་བསྡད་ཤག་ད་ད་ལོ་འདྲ་པོ་ཞིག་ན་ང་ཚོ་བོད་མི་མཉམ་ཞུགས་གནང་མཁན་ཕོན་ཆེ་ཤོས་ཆགས་བསྡད་ཤག་བོད་མི་18གྲོས་ཚོགས་ནང་ལ་ཕེབས་བྱས་གྲོས་ཚོགས་འཐུས་མི་ད་35ལྷག་ཅིག་ཐུག་ཡ་རག་སོང་། དེ་ཡང་ཅིག་མང་པོ་ཅིག་ཨ་ནི་གྲོས་ཚོགས་འཐུས་མི་གསར་པ་ཡིན་པ་དང་། ཨ་ནི་འདི་ནང་བཞིན་ད་ལོ་དམིགས་བསལ་ག་རེ་ཆགས་ཀྱི་འདུག་ཞུས་པ་རེད་ཞེ་ན། ཨ་ནི་ཕྱི་སྲིད་བློན་ཆེན་གྱི་སློབ་སྟོན་པ། རྒྱ་ནག་ཐོག་སློབ་སྟོན་པ་དང་། དེ་ནང་བཞིན་ཡང་ཁ་གཏད་ཚོགས་པའི་གི་སློབ་སྟོན་སྲིད་སྤྱིའི་སྒང་ལ་ད་གང་ལྟར་མགྲིན་ཚབ་པ་ཁོ་རང་གིས་ད་གང་ལྟར་གྲོས་ཚོགས་གོང་མ་འཐུས་མི་ཅིག་ཆགས་བསྡད་ཡོད་རེད། ཁོ་རང་གིས་ད་གང་ལྟར་སློབ་སྟོན་པ་མཉམ་པོ་ཐུག་ཡས། དེ་ནང་བཞིན་ཡང་ཁ་སང་ང་ཚོ་གྲོས་ཚོགས་ནང་ལོགས་ལ་ཕྱི་སྲིད་ཀྱི་ཚོགས་ཆུང་ཞིག་ཡོད་རེད། མདུན་དུ་ལ་མདུན་ལ་ཕྱིན་བྱས་ང་ཚོ་གཏམ་བཤད་བྱེད་ཡ་གི་གོ་སྐབས་ཅིག་རག་སོང་། ད་གནད་དོན་གཙོ་བོ་དེ་ད་རེད། ད་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐྱོ་པོ་ཡོད་པ་གི་ཅིག་འགྲེལ་བཤད་རྒྱབ་ཡ་དང་། ད་གནད་འགག་མང་པོ་ཅིག་ཡོད་དུས། ད་གཙོ་བོ་ད་ལོ་ང་ཚོ་བོད་ནང་གི་ཆོས་དད་རང་དབང་མེད་པའི་གི་གནས་སྟངས། ལྷག་པར་དུ་ད་ཉེ་ཆར་བླ་རུང་སྒར་དགོན་པ་གཏོར་བཤིག་འགྲོ་གི་ཡོད་པ་དང་། ད་སྐྱབས་མགོན་རིན་པོ་ཆེ་ལ་རྒྱ་ནག་གཞུང་གིས་ད་བོད་ནང་ལ་ཡིན་ནའི་རེད། རྒྱལ་སྤྱིའི་ཐོག་ལ་ཡིན་ནའི་མཚན་སྨད་ཞུ་གི་ཡོད་པ། ལྷག་པར་དུ་ད་ཉེ་ཆར་ཀ་ལ་ཁ་ས་དུས་འཁོར་དབང་ཆེན་ལ་བོད་མི་མང་པོ་ཅིག་རྒྱ་གར་ལ་ཚུར་ཕེབས་བྱས་ཡང་རྒྱ་ནག་གཞུང་གི་གནོན་ཤུགས་འོག་ནས་ཕར་ཕེབས་དགོས་པ་དེ་འདྲའི་གི་གནད་དོན་མང་པོ་ཅིག་ང་ཚོས་ཀྱི་ད་གང་ལྟར་ཅིག་གྲོས་ཚོགས་འཐུས་མི་ལ་ཞུ་གཏུག་བྱས་རག་སོང་། ད་གཙོ་བོ་འདི་ག་རེ་རེད་ཟེར་ན། བོད་ནང་གི་གནས་སྟངས་ཅིག་སྐྱོ་པོ་ཡོད་དུས་ནི་ང་ཚོས་ད་ལོ་ཁྱེད་རང་ཚོ་ལ་ཞུ་ཡས་འདི་བོད་ནང་གི་གནས་སྟངས་འདི་མགོ་ཚོས་ཡས་ཆེད་དུ་གྲོས་ཚོགས་འཐུས་མི་ཕེབས་ཐུབ་པ་བྱེད་དགོས་འདུག་ད་རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མི་དང་རྒྱལ་སྤྱིའི་གི་གཞུང་ཁག་གི་སྐུ་ཚབ་དང་། འདི་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་ཕེབས་ཐུབ་ན། བོད་ནང་ལ་ཕེབས་ཐུབ་ན། ཨ་ནི་ད་ལྟ་རྒྱ་ནག་གཞུང་ལ་བརྡ་ལན་ཤུགས་ཆེན་པོ་ཞིག་སྤྲད་ཐུབ་ས་རེད། རྒྱ་ནག་གཞུང་ལ་གནོན་ཤུགས་ཤུགས་ཆེན་པོ་ཞིག་སྤྲད་ཐུབ་ས་རེད་ཞེས་བྱས་ང་ཚོས་འདི་འདྲའི་འདྲ་པོ་ཅིག་བྱས་བྱས་ཕྱིན་རེད། ལགས་སོ། ཨ་ནི་ད་ལྟ་ཁྱེད་རང་གོང་དུ་ད་ལོ་ཅིག་ད་ཐེངས་དྲུག་པ་དེ་ཡིན། དེ་ནི་ད་ལོ་ཡག་ཤོས་ཅིག་བྱུང་སོང་དེ་གསུང་གི་འདུག་ཅིག་རྩ་བའི་ཆ་ནས་ཨོ་སི་ཁྲེ་ལི་ཡ་ད་བོད་པ་མང་པོ་ཡོད་རྒྱུ་མ་རེད། ཅིག་བོད་པ་རོབ་ཙམ་བྱས་ན་ག་ཚོད་ཙམ་ཡོད་རེད། དེ་ནི་ཨོ་སི་ཁྲེ་ལི་ཡ་ད་གཞུང་དང་མི་མང་གི་ནང་ན་བོད་དོན་ལ་རྒྱབ་སྐྱོར་དང་དོ་སྣང་ཡོད་མཁན་དེ་ཚད་དེ་ག་ཚོད་ཙམ་ཡོད་རེད། ཨོ་སི་ཀྲི་ལི་ཡ་ནང་ལ་བོད་པ་ད་ཕྱི་རྒྱལ་རྒྱལ་ཁབ་གཞན་དང་བསྡུར་ན་དངོས་གནས་ཆུང་ཆུང་རེད། བོད་པ་2000ཙམ་ཡོད་ས་རེད། དེ་ནང་བཞིན་རྒྱལ་ཁབ་འདིའི་ནང་ལ་མི་རིགས་འདྲ་མིན་སྣ་ཚོགས་འདུག་ཧ་ལམ་ད་གང་ལྟར་200ལྷག་ཙམ་ཡོད་ས་རེད། ཕྱིའི་རྒྱལ་ཁབ་ཁག་ནས་ད་གང་ལྟར་མི་འདྲ་མིན་སྣ་ཚོགས་ཡོད་རེད། ཡིན་ནའི་ལས་གྲོས་ཚོགས་ནང་ལོགས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ནང་བོད་ཀྱི་ཞུ་གཏུག་ཉིན་མོ་བྱས་བྱས་ད་གང་ལྟར་སྐྱབས་བཅོལ་གྱི་སྤྱི་ཚོགས་ངོས་ནས་ཅིག་གང་ལྟར་ཞུ་གཏུག་བྱེད་མཁན་ད་ཧ་ལམ་བོད་པ་མ་གཏོགས་ངེད་ཀྱིས་གོ་མ་མྱོང་། དཔེ་མཚོན་རབ་བཞག་ཞུས་ན་ང་རང་ཚོའི་གནས་སྟངས་འདྲ་པོ་པེ་ལི་སི་ཊན་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོའི་ཉེ་འགྲམ་ད་ཨོ་སི་ཀྲི་ལི་ཡ་གི་གྲོང་པ་ཁྱིམ་མཚེས་ཝེསྟ་པ་པུ་ཨ་འདྲ་པོ་ཡིན་ན། ང་ཚོའི་གནས་སྟངས་འདྲ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཁོང་ཚོའི་གི་ཞུ་གཏུག་བྱེད་མཁན་མི་འདུག་ད་ཡིན་ནའི་བོད་པའི་སྤྱི་ཚོགས་དེ་སྐྱབས་བཅོལ་སྤྱི་ཚོགས་ཅིག་ཡིན་ནའི་ལས་ཧ་ལས་པའི་གི་ཅིག་གང་ལྟར་སོ་སོའི་འཐབ་རྩོད་དང་ལས་འགུལ་འཁྲུག་པོ་ཅིག་བྱེད་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཅིག་དང་། དེ་ཡང་ང་རང་ཚོ་གཟི་བརྗིད་ཅིག་མཐོང་བསྡད་ཀྱི་འདུག་གྲོས་ཚོགས་ནང་ལས་ད་གང་ལྟར་འདྲ་མིན་སྣ་ཚོགས་ཡོད་རེད། མང་པོ་ཅིག་དངོས་གནས་བོད་དོན་ཐོག་ལ་ག་ལ་གང་འཚམ་མགོ་ཚོས་སྡོད་མཁན། དེའི་ནང་ནས་ཡང་ཁག་ཅིག་དངོས་གནས་རྒྱབ་སྐྱོར་ སེམས་ནས་དངོས་གནས་བརྩེ་བ་ཡོད་བསྡད་མཁན། རྒྱབ་སྐྱོར་ཆེན་པོ་ཡོད་བསྡད་མཁན་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ལས་གཞུང་ངོས་ནས་ད་གང་ལྟར་བརྟན་པོ་བྱེད་དགོས་ཡ་ཅིག་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ཕྱིས་སུ་ད་གང་ལྟར་རྒྱ་ནག་གཞུང་གི་གནོན་ཤུགས་ཧ་ལས་པའི་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་འདི་སྤྱི་བཏང་ཅིག་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དམངས་གཙོའི་རྒྱལ་ཁབ་ཅིག་ཡིན་ནའི་ལས་ད་ས་ཆའི་ཁོར་ཡུག་གི་ཐོག་ནས་ཅིག་ཨེ་ཤི་ཡ་དང་ཉེ་འགྲམ་ཡོད་པ་དང་། ལྷག་པར་དུ་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གཞུང་འདི་ཚོང་གི་ཐོག་ནས་འབྲེལ་བ་ཧ་ལས་པའི་ཤུགས་ཆེན་པོ་རེད། རྒྱ་ནག་གཞུང་འདི་འཛུགས་སྐྲུན་བྱེད་ཡ་ལ་གཏེར་ཁ་དགོས་ཡོད་དུས་ཨོ་སི་ཀྲི་ལི་ཡ་ནས་གཏེར་ཁ་མང་པོ་ཅིག་ཐོན་གྱི་ཡོད་དུས་ཚོང་གི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཡོད་དུས་འདི་གནོན་ཤུགས་ཤུགས་ཆེན་པོ་བྱུང་བ་ཡང་འདི་མངོན་གསལ་དོད་པོ་ཅིག་ཆགས་བསྡད་ཀྱི་འདུག། ལགས་སོ། དེ་ནས་བསྟན་ཆོས་ལགས། ད་ད་ལོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་དེ་ཅིག་ཨོ་སི་ཀྲི་ལི་ཡ་ལ་གཅིག་པ་ཟླ་བ་3་པའི་ཚེས་པ་28་དང་9་དེ་གཉིས་ལས་འགུལ་སྤེལ་ཚར་བ་ཅིག། ད་ཁྱེད་རང་གི་ལོ་མང་པོ་ཅིག་གོ་སྒྲིག་བྱས་རེད། ད་ལོ་སྤྱི་ཡོངས་ཀྱི་ཆ་ནས་ཕྱོགས་བསྡོམས་ར་ཅིག་བརྒྱབ་ན་ཨ་རི་གི་ཅིག་བོད་དོན་ཞུ་གཏུག་འདི་ག་འདྲ་འདྲ་ཅིག་བྱུང་སོང་། དེ་ནས་ཅིག་དོན་དག་གཙོ་བོ་གཙོ་བོ་དེ་ད་ག་རེ་ག་རེ་ཞུས་ཡོད། ལགས་འོང་། རྡོ་རྗེ་ཚེ་བརྟན་ལགས། ད་ལྟ་གསུངས་པ་ནང་བཞིན་རེད། ད་རེས་དེ་ང་ཚོ་ཨོ་སི་ཀྲི་ལི་ཡ་བྱས། ཨ་ནི་ཡོ་རོབ་ནང་ལ་བྷ་ར་སེལ་སི་བྱས་ཏེ་ཨ་རི་རྒྱལ་ས་ཝ་ཤིང་ཊོན་ལ་དུས་ཚོད་གཅིག་གི་སྐབས་དེ་གནང་ཐུབ་པ་རེད། ཞུ་གཏུག་གི་ལས་འགུལ་འདི་དང་པོ་2009་གི་ལོ་དེ་ལ་ང་ཚོ་དེ་ཨ་རི་ནང་ལོགས་ལ་སྤེལ་བ་ཅིག་ཆགས་ཀྱི་ཡོད་ས་རེད། ད་དུས་མི་མང་གི་ལས་འགུལ་བྱས་བྱས་ནས་བྱེད་ཡ་དེ། དེ་སྔོན་ལ་ཞུ་གཏུག་དེ་ཚོ་ཡང་དམིགས་བསལ་མ་འདྲ་བྱས་བྱས་ནས་འདི་བྱེད་ཀྱི་རེད་བ། 2009 2008་བོད་ནང་ལོགས་ཀྱི་གྱེན་ལངས་ཆེན་པོ་འདི་ཡོང་པའི་གཞུག་གུ་དེ་ད་བོད་ཨ་ནི་འདི་དུས་ཚོད་དེ་ལས་ཅིག་ཕྱི་རྒྱལ་ལུང་པ་འདྲ་མ་འདྲ་ནང་ལོགས་ལ་ཨ་ནི་ཕྱི་རྒྱལ་མི་སེར་འཁྱེར་བྱས་ནས་ཨ་རི་ནང་ལོགས་ལ་བོད་པ་མང་པོ་ཡོད་དུས། ད་འདིའི་ནུས་པ་འདི་སྤུངས་ཡ་ལ་ག་རེ་བྱེད་ཡ་དོ། རྒྱལ་བ་རིན་པོ་ཆེ་གིས་སྐུ་ལས་སྐྱོན་ད་ལྟ་བར་དུ་གནང་བ་འདི་གང་དེ་ད་བོད་པ་དུས་འཁྱམས་འགྲོ་མཁན་དེ་ཚོས་ཀྱིས་ཨ་ནི་ག་རེ་བྱེད་ཡ་དོ་བྱས་བྱས་ནས་དེ་དུས་ཤུགས་རྒྱབ་བྱས་ནས་དུས་ཆ་ད་དེང་སང་ད་ད་རེས་དེ་ས་ཆ་གསུམ་གནང་བ་རེད། ཡིན་ནའི་རྒྱ་གར་ནང་ལོགས་ལ་ཁོང་ཚོ་ཨ་ནི་ད་ལྟ་ཚོགས་པ་ཁག་གིས་གནང་བ་དང་། ཨ་ནི་ད་ག་ནང་བཞིན་ཚོགས་པ་ཚང་མ་ལོག་མང་པོ་རུག་རུག་བྱས་ནས་ལུང་པ་འདྲ་མ་འདྲ་ཅིག་ནང་ལོགས་ལ་མང་པོ་ཞིག་གནང་བསྡད་ཡོད་རེད། ད་ད་རེས་དེ་ཚོ་གསུམ་དུས་སྐབས་དུ་བརྒྱབ་པ་རེད་བ། ཨ་ངས་དུས་ལྟ་དུས་ད་རེས་ང་ཚོ་དེ་ཨ་རི་ནང་ལོགས་ལ་གནང་པའི་སྐབས་སུ་དེ་ལ་ལྷག་པར་དུ་གཞོན་སྐྱེས་མང་པོ་ཞིག་ཕེབས་སོང་ད་རེས། ཨ་ནི་ལོ་ད་དགུ་ཕྱིན་པ་རེད། ད་ལོ་ང་ཚོ་དགུ་པ་དེ་2009་ནས་འགོ་ཚུགས་དུས་ཙམ་པ་ད་ལོ་ཐེངས་དགུ་པ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ལོ་ལྷག་པར་དུ་ཨ་ནི་དེ་ཨ་རི་དོན་གཅོད་ལྷན་རྒྱས། ད་ག་ནང་བཞིན་བོད་རིགས་ཚོགས་པ་སྤྱི་མཐུན་ཚོགས་པ་མཉམ་དུ། ད་ག་ནང་བཞིན་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་རེད་བ། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཚང་མ་མི་ཚང་མ་ལོ་མཉམ་དུ་གི་ལས་འགུལ་སྤེལ་ཡ་བྱེད་ཐུབ་ཡ་ཞིག་ཆགས་བསྡད་ཤག་དེ་ཨ་ནི་མི་སྒེར་པ་བོད་དོན་རྒྱབ་སྐྱོར་ཡོད་མཁན་དེ་འདྲའི་ཕེབས། ཨ་ནི་ད་ལོའི་ནང་ལོགས་དེ་ལ་གཞོན་སྐྱེས་དེ་ཚོའི་གི་ཁུར་ལེན་བྱས་ནས་ཕེབས་སྟངས་འབྱོར་བ་འདི་ཡང་ང་རང་སྤོབས་པ་ར་བྱས་བྱུང་། ཅིག་ག་རེ་འདི་བ་ཨ་མི་རི་ཀ་ལ་སྐྱེས། ཨ་ནི་འདི་བ་ལ་འཚར་ལོངས་བྱས། ཡིན་ནའི་ཁོ་རང་ཚོའི་གི་སློབ་གྲྭ་དང་དེ་ཚོ་དུས་ཚོད་ཕར་བཞག་བྱས་ནས་ཨ་ནི་འདི་ཉི་མ་གཉིས་རིང་ག་བསྡད་ཡོང་། ཨ་ནི་སྦྱོང་བརྡར་བྱས། ཁོ་རང་ཚོ་སོ་སོ་སོའི་འགན་འཁྱེར་སྐད་ཆ་བཤད་ཡ་དེ་ཚོ་ད་དུ་འགྲོ་བཅུག་གོ་མ་ཡིན་པ། འདི་ག་འདི་དོན་དག་བབ་པ་གོ་ཚོད་ཐུབ་པ་བྱས་བྱས་ནས་ང་ག་འདྲས་བཤད་དགོས་རེད། ག་འདྲས་ལབ་ན་ཡག་གི་རེད། འདི་འགྲེལ་བཤད་ག་འདྲས་རྒྱག་དགོས་རེད། ཕི་ག་འདྲས་རྒྱག་དགོས་རེད་བྱས་བྱས་ནས་དངོས་གནས་ཀྱི་འགན་འཁྱེར་བྱས་ནས་ཨ་ནི་འདི་བྱེད་དུས་ཙམ་པ་ཡང་སྤོབས་པ་རེ་བྱས་འདུག་ཨ་ནི་ཅིག་མང་པོ་ད་སོ་སོའི་ཕ་མས་ཀྱི་བསླབ་བྱ་བརྒྱབ་པ་ད་ག་ནང་བཞིན་སྤྱི་ཚོགས་ཀྱི་ཨ་ནི་ཕ་གིའི་བོད་རིགས་ཚོགས་པ་དེ་ཚོས་ཀྱི་ཡ་འདི་གནང་པ། ཨ་ནི་ད་ག་ནང་བཞིན་ཚོགས་པ་ཁག་དེ་ཚོ་མཉམ་དུ་འབྲེལ་བ་བཟོ་གི་ཡོད་པ་འདི་གི་ཅིག་རྟགས་མཚན་འདྲ་པོ་ཅིག་རེད། ཅིག་ལས་ཀ་ཅིག་འགྲོ་གི་ཡོད་པ་དེ་ཡག་པོ་ཅིག་ཁོར་ཡུག་ཡག་པོ་ཅིག་བསྐྲུན་ཡོད་པ་ཅིག་གི་རྟགས་མཚན་རེད་བསམ་གྱི་འདུག་ལགས། ད་ཅིག་ཨོ་སི་ཀྲེ་ལི་ཡ་དང་དེ་ཚོ་བསྡུར་བ་ཡིན་ན་ཨ་རིའི་བོད་པ་མང་པོ་རེད། ད་ཅིག་སྤྱིར་བཏང་གི་ཆ་ནས་ད་རྒྱལ་ཁབ་གཞན་དང་མ་འདྲ་བོད་དོན་རྒྱབ་སྐྱོར་དེ་ཨ་རིའི་ཤུགས་ཆེ་ཤོས་སུ་ར་ཅིག་རེད། ཁྱེད་རང་གིས་ཅིག་བལྟས་པ་ཡིན་ན་ཅིག་ཨ་རིའི་བོད་པ་མང་པོ་ཡོད་པ་དང་ཅིག་དེ་ནས་ཨ་རིའི་སྔས་མ་ནས་ཅིག་བོད་དོན་རྒྱབ་སྐྱོར་ཡོད་པ་འདིའི་ཚད་དེ་ཅིག་མཐོ་རུ་འགྲོ་གི་འདུག་ཅིག་ད་དུས་ཚོད་འགྱུར་བ་འགྲོ་གི་ཡོད་ཅིག་ཡང་ན་ཅིག་རང་འཇགས་བསྡད་འདུག་བསམ་གི་འདུག་སྤྱིར་བཏང་གི་ཅིག་ཨ་རི་གི་བོད་དོན་རྒྱབ་སྐྱོར་གྱི་ཚད་དེ་ག་འདྲ་འདྲ་ཅིག་འདུག། ད་བོད་དོན་རྒྱབ་སྐྱོར་ད་སྔས་མ་80 90འི་ནང་ལོགས་ད་འདི་སྐབས་སུ་དུ་བ་ལ་ད་ལྟ་2002་ལ་བོད་ཀྱི་ད་ལྟ་Tibet Policy Act ཟེར་ཡ་དེ་ཁྲིམས་ཡིག་ཐོག་ནས་བཞག་ཐུབ་ཡོད་རེད་བ། ཨ་རིའི་གྲོས་ཚོགས་ནང་ལོགས། དེའི་སྐབས་སུ་དུ་བ་ལ་ཡོད་མཁན་གྱི་གྲོས་ཚོགས་འཐུས་མི་གིས་བོད་དོན་ལ་དེ་ག་ཙམ་གྱི་རྒྱབ་སྐྱོར་གནང་མཁན་མང་པོ་ཡོད་པ་དེ་ནང་བཞིན་གནས་ཚད་ད་ལྟ་ཡོད་མ་རེད། ཡིན་ནའི་ད་ལྟ་ཡིན་ནའི་ང་ཚོ་གྲོགས་པོ་ད་ ལི་ཌར་པེ་ལོ་སི་དང་ནང་བཞིན་དེ་འདྲ་གཞོན་པའི་ནང་ལོགས་ལ་ད་ང་ཚོ་ག་ལེ་ག་ལེ་བསྐྲུན་ཐུབ་ཡ་ཅིག་ད་འདི་ལས་འགུལ་འདི་སྤེལ་དགོས་རེད་བ། སྔོན་མ་རྒྱལ་བ་རིན་པོ་ཆེ་མཉམ་དུ་ཐད་ཀར་གྱི་འབྲེལ་བ་བྱས་བྱས་ནས་ཨ་ནི་དམིགས་བསལ་ཨ་ནི་ཁོང་ཚོ་དམར་ཤོག་གི་འོག་ལ་འཚར་ལོངས་བྱས་པའི་གི་ཨ་ནི་མི་སྣ་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ཚོ་ལ་དམིགས་བསལ་གྱི་ཨ་ནི་བོད་པའི་དཀའ་ངལ་ག་རེ་བྱུང་གི་ཡོད་མེད་མྱངས་ཀྱི་ཡོད་མེད་འདི་ཁོ་རང་ཚོ་ལ་ཚོར་བ་ཤུགས་ཆེན་པོ་ཅིག་གི་ཡོད་མཁན་གྱི་མི་སྣ་ཡིན་དུས་ཙམ་པ་ཁོ་རང་ཚོའི་གི་རྒྱབ་སྐྱོར་གནང་སྟངས་དེ་ད་དུས་ཚོད་ལོགས་ཀ་ཅིག་སླེབས་བསྡད་ཡོད་རེད་བ། ཨ་ནི་ད་རེས་ཁ་སང་དུས་ཚོད་དེ་ལ་བསྟུན་ནས་ཨ་ནི་འབྲེལ་བ་བཟོ་སྟངས་འདི་ང་ཚོས་ད་ལྟ་ལམ་ཁ་ཞུ་གཏུག་བྱེད་ཡ་འདི་ནང་བཞིན་ཅན་བྱེད་དུས་ཙམ་པ་ཡང་ཁོ་དམིགས་བསལ་གྱི་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དཔེར་ན་ངས་ད་ལྟ་ཞུས་ན་ང་ཚོའི་དེ་ཨ་རི་ནང་ལོགས་ལ་མངའ་སྡེ་རོ་ཌ་ཨའི་ལན་ཟེར་ཡ་མངའ་སྡེ་ཆུང་ཆུང་ཞིག་ཡོད་རེད། མངའ་སྡེ་ཆུང་ཆུང་འདི་ནང་ལོགས་ལ་བོད་པའི་ནང་མི་གཅིག་མ་གཏོགས་ཡོད་མ་རེད། བོད་པའི་ནང་མི་འདི་པ་ཕ་ཨ་མ་བྱས་ཨ་ནི་བུ་གཉིས་ཡོད་རེད། པ་ཕ་འདི་དང་བུ་འདི་བསྟུད་མར་ལོ་ལྟར་རེ་བཞིན་དེ་མ་ཆད་པ་བྱས་ཏེ་Tibet Lobby Day ལ་ད་ཞུ་གཏུག་ལས་འགུལ་ལ་ཕེབས། ད་རེས་ཕེབས་དུས་ཙམ་པ་ཁོ་རང་ཚོ་ད་བསྟུད་མར་ལོ་མང་པོ་ཕེབས་ཙང་ཁོ་རང་ཚོ་ལས་ཁུངས་འདི་ཚོ་མཉམ་དུ་འབྲེལ་བ་ཅིག་བཟོས། ཨ་ནི་ཁོ་རང་ཚོ་ཕ་གིའི་ས་གནས་ལ་ཨ་ནི་འཐུས་མི་འདི་གི་བཀའ་མོལ་གནང་ས་དེ་འདྲ་ལ་ཕ་ག་བཅར་ནས་ང་ཚོ་ཕ་ག་ཞུ་གཏུག་ལོ་རྟག་པར་རེ་བཅར་གི་ཡོད། ཡིན་ནའི་ཁྱེད་རང་མཇལ་ཡ་བྱུང་མ་སོང་། ཨ་ནི་ཁོ་རང་ཚོ་དུས་ཚོད་ཚོད་ད་རེས་ཁོ་རང་ཚོ་འཐུས་མི་ཁོ་རང་ཚོའི་གི་ས་གནས་ལ་ད་འཐུས་མི་གྲོས་ཚོགས་གོང་མ་འཐུས་མི་གཉིས་དང་འོག་མ་འཐུས་མི་གཅིག་ཡོད་རེད་བ། ཨ་ནི་ཁོ་རང་ཚོ་འཐུས་མི་གཉིས་ལ་ཐད་ཀར་དངོས་སུ་མཇལ་ཡ་བྱུང་། དངོས་སུ་བཀའ་མོལ་ཞུ་ཡ་བྱུང་། ཨ་ནི་རྒྱབ་སྐྱོར་གནང་ཡ་དེ་ཚོ་ཁོ་རང་ཚོ་འདིར་རྒྱབ་སྐྱོར་གནང་གི་འདི་བྱེད་ཐུབ་ཀྱི་ཡོད། ཨ་ནི་འདི་ངས་ལྟ་དགོས་བསམ་བློ་བཏང་དགོས་འདུག་བྱས་ནས་དངོས་སུ་བཀའ་མོལ་ཞུ་ཡ་དང་འབྲེལ་བ་ཅིག་སླེབས་ཐུབ་ཤག་ད་འདི་ཨ་རིའི་ནང་ལོགས་ལུང་པ་འདི་ནང་ལོགས་ཡང་དམིགས་བསལ་ཅིག་ཆགས་ཀྱི་ཡོད་པ་འདྲ། ག་བྱས་ནས་གྲོས་ཚོགས་འཐུས་མི་དེ་ཚོ་ཨ་ནི་དེ་ཡང་དེ་གུ་ཡངས་ཨ་ནི་སོ་སོ་འོས་ཤོག་བླུག་མཁན་དེ་ཚོ་མཉམ་དུ་གི་དེ་ཚོའི་གི་བཀའ་མོལ་ཉན་ཡ་དང་འབྲེལ་བ་ཉར་ཡ་དང་དེ་ཚོ་དམིགས་བསལ་ཅིག་ཆགས་འདུག་སོ་དེ་ལུང་པའི་འགྲོ་སྟངས་ཀྱི་ཅིག་ཡིན་ས་རེད། ལགས་སོ། དེ་ནས་མཚམས་དེ་ང་ཚོས་སྦེལ་ཇམ་གྱི་རྒྱལ་ས་སྦ་ར་སེལ་སུ་བཅའ་སྡོད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡོ་རོབ་མཉམ་འབྲེལ་གྱི་སྲིད་བྱུས་འགན་འཛིན་ཝིན་སེན་ཊི་མེ་ཐིན་ལ། ཁྱེད་རང་གིས་ཡོ་རོབ་མཉམ་འབྲེལ་ལ་བོད་དོན་ལས་འགུལ་སྤེལ་རྒྱུ་ནམ་འགོ་བཙུགས་ཡོད་མེད་དང་། ཁྱེད་རང་གིས་བོད་དོན་ལས་འགུལ་སྤེལ་བའི་ཉམས་མྱོང་ལ་གཞིགས་ན། ཡོ་རོབ་མཉམ་འབྲེལ་གྱིས་བོད་དོན་ལ་འཛིན་པའི་ལངས་ཕྱོགས་དང་རྒྱབ་སྐྱོར་བྱེད་ཕྱོགས་ལ་འགྱུར་བ་ཕྱིན་ཡོད་མེད། གལ་སྲིད་འགྱུར་བ་ཕྱིན་ཡོད་པ་ཡིན་ན་དེ་ལ་འགྱུར་ལྡོག་ལས་འགུལ་སྤེལ་ཕྱོགས་འགྱུར་ལྡོག་ག་འདྲ་འདྲ་ཅིག་གཏང་དགོས་མེད། དྲི་བ་ཅིག་དྲིས་པའི་ལན་འདི་འདྲ་འདྲ་ཅིག་གནང་སོང་། I started to work with ICT in Brussels in September. ངས་སྦ་ར་སེལ་སི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་ཕྱི་ལོ་2006ཟླ་བ་9པ་ནས་ལས་ཀ་འགོ་འཛུགས་བྱས་པ་ཡིན། ལོ་10ཙམ་གོང་ལས་ཁུངས་སྒོ་ཕྱེ་ནས་ལས་ཀ་བྱས་པ་དེའི་རིང་ཡུ་རོབ་མཉམ་འབྲེལ་གྱི་ལས་ཁུངས་མང་པོ་དང་འབྲེལ་གཏུག་བྱེད་རྒྱུའི་གོ་སྐབས་བཟང་པོ་ཞིག་བྱུང་། ཕྱི་ལོ་2006ཙམ་ནས་འཛམ་གླིང་ནང་འགྱུར་བ་མང་པོ་བྱུང་ཡོད་པ་དང་། དེ་བཞིན་རྒྱ་ནག་དང་ཨེ་ཤི་ཡ། ཡུ་རོབ་བཅས་ཀྱི་ནང་དུ་ཡང་འགྱུར་བ་མང་པོ་བྱུང་ཡོད། Yes, of course, we have seen also many changes happening in China, in Asia, in Europe. And ཕྱི་ལོ་2008ལོར་ཨོ་ལིམ་པིག་རྩེད་འགྲན་བྱས་རྗེས་འགྱུར་བའི་དབྱེ་མཚམས་འདི་འགོ་འཛུགས་བྱས་ཡོད་པ་དང་། དེ་ཡང་རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་ལ་གདེང་ཚོད་ཆེ་རུ་སོང་ནས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ལ་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་བཏང་བ་སོགས་བྱུང་ཡོད། ཡུ་རོབ་ནང་རྒྱ་ནག་དང་ཡུ་རོབ་རྒྱལ་ཁབ་འགའ་ཞིག་དང་འབྲེལ་བ་ཤུགས་ཆེ་རུ་སོང་བ་དང་། དེ་ལ་བརྟེན་ནས་གནད་དོན་འགའ་ཞིག་ལ་ཡུ་རོབ་རྒྱལ་ཁབ་ནང་ཁུལ་འགལ་ཟླ་ཡང་ཆེ་རུ་སོང་ནས་སྤྱི་མོས་ཀྱི་ཐག་གཅོད་ཡོང་རྒྱུ་དེ་ཁག་པོ་ཆགས་ཡོད། And has it made more difficult to, on certain issues, to obtain རྒྱ་ནག་གིས་ཡུ་རོབ་ནང་དུམ་བུར་གྱུར་པའི་གནས་སྟངས་འོག་རྒྱལ་ཁ་ཐོབ་རྒྱུའི་ཐབས་ཇུས་ལག་ལེན་བསྟར་ཡོད་པ་དང་། དེ་ལ་གྲུབ་འབྲས་ཡང་གང་འཚམ་བྱུང་ཡོད། འོན་ཀྱང་། ཡུ་རོབ་མི་མང་ཕོན་ཆེན་པོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི། དེ་ག་ནང་བཞིན་བོད་པའི་འཐབ་རྩོད་ལ་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་པ་དང་། རྒྱབ་སྐྱོར་གང་ལེགས་ཡོད་པ་དེའི་ཐོག་ང་ཚོས་མུ་མཐུད་ལས་ཀ་བྱེད་དགོས་རྒྱུ་རེད་བསམ་གྱི་འདུག། There are also some good support and we continue to build on this support here. ལགས་སོ། ཆོས་འཛོམས་ལགས། ད་ལྟ་ཅིག་རོབ་ཙམ་ཁྱེད་རང་གི་སྐད་ཆ་གོང་དེ་ཅིག་གླེང་སོང་། ད་ཨོ་སི་ཁྲེ་ལི་ཡ་ཆ་བཞག་པ་ཡིན་ན་རང་དབང་དང་མང་གཙོའི་རྒྱལ་ཁབ་ཅིག་རེད། ཡིན་ན་ཁོ་ས་ཆ་ཆགས་ཡུལ་གྱི་ཆ་ནས་རྒྱ་ནག་གི་དཔལ་འབྱོར་དང་ཚོང་ལས་ཀྱི་འབྲེལ་བ་ཤུགས་ཆེན་པོ་ཧ་ལས་པ་ཅིག་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་གཞུང་གི་ཡིན་ན་ཅིག་འགྲོ་སོང་བཏང་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་འཐུས་མི་ཁག་ཅིག་ག་འོས་འདེམས་ལས་འགུལ་སྤེལ་ཤ་སྤྲད་ཤ་ཟེར་དེ་འདྲ་གསར་འགྱུར་ནང་ཐོན་པ་རེད། ད་ག་ནང་བཞིན་སིད་ནི་གྲོང་ཁྱེར་ཆ་བཞག་པ་ཡིན་ན་ཁང་པ་ཡག་རེ་ཡག་ཚད་པའི་དུ་ཅིག་རྒྱ་ནག་གི་འབྱོར་ལྡན་པ་དེ་ཚོས་ཉོས་བྱས། གང་ལྟར་ཨོ་སི་ཁྲེ་ལི་ཡའི་རྒྱ་ནག་གི་ཤུགས་རྐྱེན་དེ་ཧ་ལས་པའི་ཤུགས་ཆེན་པོ་རེད། ད་དུང་ཡིན་ན་ ཤུགས་རྐྱེན་ཆེ་རུ་འགྲོ་མདོག་ཁ་པོ་རེད་བསམ་གི། ཅིག་དེ་ལ་བརྟེན་ནས་རྣམ་པ་ཚོ་ངོས་ནས་ཅིག་ཨོ་སི་ཁྲེ་ལི་ཡ་ཅིག་རྒྱ་ནག་གི་ཤུགས་རྐྱེན་འགོག་སྟངས་དང་དེ་ལ་བསྟུན་ནས་ཅིག་མ་འོངས་པ་བསམ་བློ་འདི་འདྲ་བཏང་དགོས་ཅིག་གྲོས་བསྡུར་འདྲ་མ་སོང་ན་ཅིག་བསམ་བློའི་ཆ་ནས་ཅིག་གྲ་སྒྲིག་ག་རེ་ར་ཅིག་བྱེད་དགོས་འདུག་བསམ་གི་འདུག། རེད། ད་ངའི་སེམས་པ་ལ་སེམས་འཚབ་ཆེ་ཤོས་དེ་ག་རེ་འདུག་ཞུས་ན། ཨ་ནི་ང་ཚོའི་བོད་པའི་ལོ་རྒྱུས་དང་བོད་པའི་གི་གནད་དོན་འདི་གི་ད་བགྲོ་གླེང་ཅིག་འགྲོ་བསྡད་ཡོད་པ་རྒྱལ་སྤྱིའི་ནང་ལ། དེ་བགྲོ་གླེང་འདིའི་སྒང་ལ་མང་ང་ཅིག་ཨ་ནི་རྒྱ་ནག་གི་འཁྱོག་བཤད་ད་གང་ལྟར་ཁོ་རང་ཚོའི་དཀྲོག་གཏམ་གྱི་སྐད་ཆ་དེ་ལ་ཨ་ནི་རྒྱལ་སྤྱིའི་གི་ད་གང་ལྟར་གྲོས་ཚོགས་འཐུས་མི་ཡིན་ནའི་རེད། གཞུང་ཁག་ཡིན་ནའི་རེད། སློབ་གྲྭ་ཆེན་མོ་ཁག་ཡིན་ནའི་དེ་རྒྱ་ནག་གི་ཕྱོགས་ལ་མང་ང་འགྲོ་ཡ་གི་ཉེན་ཁ་ཅིག་ཏན་ཏན་ཆགས་བསྡད་ཤག། དེ་ཡིན་དུས་ང་ཚོ་བོད་པའི་ངོས་ནས་ཨ་ནི་སོ་སོའི་ལོ་རྒྱུས་སོ་སོའི་གནད་དོན་དེའི་ཐོག་ལོ་རྒྱུས་ག་རེ་ཞིག་ཡིན་པར་གཞི་ནས་སོ་སོས་ཀྱི་བདག་པོ་རྒྱག་ཐུབ་ཡ། དེ་སོང་ཙང་ད་དེ་རིང་ང་ཚོ་ཞུ་གཏུག་འགྲོ་ཡ་དེ་གཙོ་བོ་འདི་རེད་བ། གྲོས་ཚོགས་ནང་ཕྱིན་བྱས་བོད་པའི་གནད་དོན་འདི་ཨ་ནི་ཡག་ཤོས་སུས་ཧ་གོ་གི་རེད་ཟེར་ན་ང་རང་རང་གིས་ཧ་གོ་གི་རེད་ཟེར་བྱས། ལྷག་པར་དུ་ཨོ་སི་ཀྲི་ལི་ཡ་འདྲ་པོ་བྱས་ན་ཨ་ནི་སྤྱི་ཚོགས་དེ་བོད་པའི་སྤྱི་ཚོགས་དེ་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་བོད་པ་མང་ང་ཅིག་ཆབ་སྲིད་བཙོན་ཟུར་དང་ཁོ་རང་ཚོ་གི་ད་ནང་མི་ཆགས་བསྡད་ཡོད་རེད། དེ་རིང་འདྲ་པོ་བྱས་ན་གྲོས་ཚོགས་ནང་ལ་ཞུ་གཏུག་བྱེད་གར་འགྲོ་དུས་ང་ཚོ་བོད་མི་18་མ་གཏོགས་ཡོད་མ་རེད། དེ་ལས་གསུམ་དེ་ཆབ་སྲིད་བཙོན་ཟུར་རང་ཆགས་བསྡད་ཀྱི་འདུག། ལྔ་ཆབ་སྲིད་བཙོན་ཟུར་གྱི་ད་གང་ལྟར་ཕྲུ་གུ་ད་དེ་རིང་ཁ་སང་གཞོན་སྐྱེས་ཨོ་སི་ཀྲི་ལི་ཡ་ནང་སློབ་སྦྱོང་བྱེད་མཁན་གྱི་དེ་འདྲ་ཆགས་བསྡད་ཀྱི་འདུག། དེ་ཡིན་དུས་ང་རང་ཚོའི་ངོས་ནས་དངོས་གནས་སོ་སོའི་གི་བོད་པའི་ལོ་རྒྱུས་དེ་བདག་པོ་རྒྱག་ཐུབ་ཡ་ཅིག་ལས་འགན་ཆེན་པོ་ཅིག་ཆགས་བསྡད་ཤག། ད་རྒྱལ་སྤྱིའི་ནང་ལ་རེད། ཨོ་སི་ཀྲི་ལི་ཡའི་ནང་ལ་གཅིག་པ་གཅིག་རྐྱང་ཆགས་བསྡད་ཤག། དེ་རིང་ཁ་སང་དང་པོ་བོད་པའི་གི་རྒྱབ་སྐྱོར་བྱེད་མཁན་དེ་ད་1980 90་ནས་འགོ་བཙུགས་ཡོང་དུས། ད་ག་ལེ་ག་ལེ་ང་ཚོ་རྒྱབ་སྐྱོར་བྱེད་མཁན་བོད་པ་ཚོ་ཨིན་ཇི་ཕྱི་རྒྱལ་མི་ཚོ་ཡིན་ནའི་རྒས་འགྲོ་བས། ད་མི་རབས་གསར་པ་བད་ཁོ་ར་གསར་པ་གསར་རྐྱང་ཅིག་སླེབས་བསྡད་ཤག། ཁོ་ཚོས་བོད་པའི་སྐོར་ལ་ཞེ་དྲག་ཤེས་ཀྱི་མི་འདུག། ང་ཚོའི་བསམ་པ་ལ་ཡིན་ཤག་ཤག་རྩིས་ཀ་བྱེད་ཡོད་རེད། དེ་ལས་མང་ང་ཅིག་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ཡིན་ནའི་རེད། སློབ་གྲྭ་ཆེན་མོ་ཁག་ཡིན་ནའི་རྒྱ་ནག་གི་གནོན་ཤུགས་ཤུགས་ཆེན་པོ་ཅིག་ཡོད་དུས། ང་ཚོས་ཀྱི་ད་གང་ལྟར་མི་རབས་གསར་པ་ཅིག་ལ་གཞི་ནས་སྔོན་མ་ང་ཚོ་1980་དང་90འི་སྐབས་ལ་བོད་པའི་གི་གནད་དོན་བོད་པའི་གི་ངོ་སྤྲོད་བྱས་པ་ནང་བཞིན་གཅིག་པ་གཅིག་རྐྱང་ལས་འགན་དེ་གང་ལྟར་ལས་འགུལ་འགོ་བཙུགས་ཡ་ཅིག་ང་ཚོས་འགན་ཅིག་འཁྱེར་དགོས་ཡ་ཆགས་བསྡད་ཤག། དེ་ནང་བཞིན་ཁྱེད་རང་ཨོ་སི་ཀྲི་ལི་ཡ་ནང་ཁྱེད་རང་གོང་ལ་གསུངས་རེད། རྒྱ་ནག་མི་འབོར་ཤུགས་ཆེན་པོ་ཞེ་དྲག་རེད། ལྷག་པར་དུ་རྒྱ་ནག་སློབ་གྲྭ་ཆེན་མོ་ཡོད་མཁན་རྒྱ་ནག་གི་སློབ་ཕྲུག་ཧ་ལས་པའི་གི་མི་འབོར་ཆེན་པོ་རེད། དེ་ཡིན་དུས་ཡང་ང་རང་ཚོ་ལ་དམིགས་བསལ་གྱི་གོ་སྐབས་ཆགས་བསྡད་ཤག། ལྷག་པར་དུ་ཨ་ནི་ང་ཚོའི་གོ་ཡ་ལ་བྱས་ན་ཨ་ནི་རྒྱ་ནག་དམར་ཤོག་ཚོགས་པའི་གི་ད་གང་ལྟར་གཞུང་གི་ལས་བྱེད་ཀྱི་སྤུ་གུ་མང་པོ་ཅིག་སྡེ་བ་ལ་བཏང་བསྡད་ཀྱི་ཡོད་རེད་ཅེས་གསུངས་བསྡད་ཀྱི་འདུག། དེ་ཡིན་དུས་དེ་ཡང་དེ་ང་ཚོ་གོ་སྐབས་ཅིག་རེད་ཤག། དེ་ནང་བཞིན་ད་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཨ་ནི་ཕྱི་རྒྱལ་གྱི་ག་རེ་ཞུ་དགོས་པས་བོད་པའི་ནང་པ་མང་པོ་ཞེ་པོ་ཅིག་ཡོད་རེད། ཨོ་སི་ཀྲི་ལི་ཡ་འདྲ་པོ་ཡིན་ན་ད་ངས་ཀྱི་ཅིག་གྲངས་ཀ་འདྲ་པོ་ཞིག་རྒྱག་དགོས་བྱས་ན་100་ལྷག་ཙམ་ཡོད་ས་རེད། ད་དེ་ཚོ་མཉམ་པོ་ང་ཚོས་འབྲེལ་བ་བྱེད་བྱས། གཞི་ནས་ང་ཚོའི་གི་བོད་པའི་གི་གནས་སྟངས་དེ་གཞི་ནས་འགྲེལ་བཤད་རྒྱབ་དགོས་ཡ་གི་དེ་འདྲས་ཀྱི་ང་ཚོའི་གི་ལས་འགན་ཤུགས་ཆེན་པོ་ཅིག་འཕྲད་བསྡད་ཤག། ལགས་སོ། དེ་བསྟན་ཆོས་ལགས། ད་ལྟ་སྐྱིད་འཛོམས་ལགས་གསུངས་པ་ནང་བཞིན་གྱི་དཀའ་ངལ་དེ་ཨོ་སི་ཁྲེ་ལི་ཡ་གཅིག་པོ་ཡིན་གྱི་མ་རེད། ཨ་རིའི་ཁྱེད་རང་གོང་དུ་གསུངས་སོང་བ། ཅིག་སྔས་མ་སོ་སོ་ལྟ་བ་དང་ལངས་ཕྱོགས་དཔེ་ལྟར་དམར་ཤོག་མ་དགའ་མཁན་སྤྱི་ཚོགས་རིང་ལུགས་མ་དགའ་མཁན་དེ་འདྲ་གྲོས་ཚོགས་འཐུས་མི་མང་པོ་ཅིག་ད་ཨ་རི་གི་གྲོས་ཚོགས་གོང་འོག་གཉིས་ཀྱི་གྲོངས་སོང་བ། གྲོངས་བྱས་དེ་འདྲ་བྱེད་དུས་ཅིག་ད་དུས་ཚོད་གསར་བ་རེད། མི་རབས་གསར་བ་རེད། ད་ཨ་རིའི་གྲོས་ཚོགས་གོང་འོག་ང་ཚོ་འབྲེལ་ཡོད་ཀྱི་དཔེ་ལྟར་དེ་ཅིག་བོད་དོན་རྒྱབ་སྐྱོར་པ་སྔས་མ་ནང་བཞིན་གྱི་ཅིག་གསར་བ་འཚོལ་དགོས་ན། ད་བོད་པ་ཚོ་ཨ་རིར་ཡོད་པའི་བོད་པ་ཚོ་ག་རེ་བྱེད་ཡ་ཡོད་རེད། རེད། བྱས་ཙང་ང་ཚོ་ཞུ་གཏུག་ལས་འགུལ་འདི་གི་དང་པོ་ང་ཚོས་ག་རེ་ཞུ་དགོས་རེད་ཟེར་ན། ད་ཨ་རི་གི་བོད་དོན་རྒྱབ་སྐྱོར་ད་ལྟ་བར་དུ་དེ་ཤུགས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ། ཡིན་ནའི་བོད་དོན་རྒྱབ་སྐྱོར་བྱེད་དུས་ཙམ་པ་ལུང་པ་ཕ་གའི་ཐག་རིང་པོ་ཅིག་ལ་ད་ཕ་གིའི་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ཕ་གིའི་མནར་གཅོད་ཡོད་རེད། ཕ་གིའི་དཀའ་ངལ་ཡོད་རེད། ཕ་གིར་རོགས་པ་བྱེད་དགོས་རེད། དེའི་བསམ་བློ་དེ་བསྒྱུར་ནས། ཨ་ནི་ངའི་ས་གནས་ནང་ལོགས་ལ་ང་འོས་ཤོག་བླུག་མཁན་གྱི་ང་ཚོའི་ས་གནས་ནང་ལོགས་ལ་ཨ་ནི་ཕ་གིའི་མི་རིགས་ཀྱི་ཕ་གིའི་རིག་གཞུང་ཟིན་མཁན་གྱི་མི་རིགས་དེ་ང་ཚོ་ཡོད་རེད། ཨ་ནི་ཕ་གིའི་རིག་གཞུང་དང་ཕ་གིའི་གི་ཨ་ནི་ཆོས་དང་དེ་ཚོ་ཨ་ནི་ཡག་པོ་བྱས་ནས་ཉར་བསྡད་ཡ་དེ་ང་ཚོའི་ས་གནས་ཀྱི་མི་མང་ལ་འབྲེལ་བ་ཡོད་བསྡད་པའི་གནད་དོན་རེད་བྱས་བྱས་ནས་འདི་ང་ཚོའི་གི་བོད་པའི་གནད་དོན་དེ་ཨ་ནི་ཐག་རིང་པོ་གི་ཨ་ནི་གནད་དོན་ཅིག་ཨ་ནི་ཕ་གིའི་ཨ་མི་རི་ཀ་ལ་འབྲེལ་བ་དེ་ཉེ་རུ་བཏང་ཡ་ཆེད་དུ་སོ་སོའི་ས་གནས་ལ་ཡོད་པའི་འབྲེལ་བ་ཉེ་རུ་བཏང་ཡ་འདུག་སེ་བྱེད་དགོས་རེད་བསམ་གྱི་འདུག། ཨ་ནི་དེའི་ལས་འགུལ་དེ་བུ་དེ་ད་ལྟ་ད་སྐྱིད་འཛོམས་ལགས་གསུངས་པ་ནང་བཞིན་རེད། ང་ཚོ་ད་དེ་ས་གནས་ལ་ཡོད་མཁན་གྱི་བོད་པ་དེ་ཚོ་ལ་ཨ་ནི་ཤུགས་ཆེ་གི་འགན་ཅིག་ཡོད་རེད་བ། ཨ་ནི་འགན་དེ་འཁྱེར་མཁན་དེང་སང་ གཞོན་སྐྱེས་དེ་ཚོའི་ནང་ལོགས་ལྷག་པར་དུ་ང་ཚོས་ད་མཉམ་རུབ་ཀྱིས་འཁྱེར་དགོས་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་དེ་གའི་སྤྱི་ཚོགས་ཅིག་མིག་ལྟ་སྟངས་བོད་པའི་གི་ལས་ཀ་བྱེད་ཡ་དེ་གང་དེ་ལ་ང་ཚོ་གྲུང་བྱེད་ཡ་གི་དུས་ཚོད་སླེབས་ཤག་བསམ་གྱི་འདུག་ཚང་མ་ལོ་མཉམ་རུབ་ཀྱིས་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་འཛོམས་འཛོམས་ང་ཚོ་ཆུང་ཆུང་ཡིན་འདྲ་ལ་གོ་དེ་ཆེན་ལས་ཀྱི་འདུག་ཨ། ད་ང་འདི་ད་རེས་ང་རང་ཚོའི་གི་འདི་ཞུ་གཏུག་ལས་འགུལ་འདི་གི་ཨ་ནི་གང་དེ་ལ་ལས་ཀ་བྱེད་པའི་འདི་གི་ཚོར་བ་འདྲ་བོ་གཅིག་ག་རེ་བྱུང་སོང་ཟེར་ན། གཞོན་སྐྱེས་འདི་ཚོ་སྐུ་ལས་ཞེ་པོ་བསྐྱོན། དེ་ཕེབས་བཀའ་མོལ་གནང་གཅིག་བྱས། འཛོམས་འཛོམས་ཁོང་ཚོ་དྲ་རྒྱའི་སྒང་དེ་ད་རླུང་འཕྲིན་ཁང་ལ་དེ་རེད། ཡང་མིན་ན་ཕ་གིའི་ཨེ་ཤ་ཡ་རླུང་འཕྲིན་ཁང་ལ་ཁོ་རང་ཚོར་བཅར་འདྲི་ཞུ་མཁན་འདྲ་ཡོང་ན། ཨ་ནི་ཁོང་ཚོ་ཁ་ཤས་བོད་སྐད་ཡག་པོ་སྐྱོན་ཡ་ཡོད་རེད། ཁ་ཤས་བོད་སྐད་ཏོག་ཙམ་མ་ཐང་ཆེན་སྐྱོན་གྱི་འདུག་ཨ། རེད་བ། དེ་དུས་ཙམ་པ་འཛོམས་འཛོམས་བཀའ་བཀྱོན་ཞུ་ཟེར་གྱི་འདུག་ཨ་ནི་བཀའ་བཀྱོན་མ་གནང་བ་བྱས། ཁོ་རང་ཚོའི་གི་དུས་ཚོད་བཏང་ལས་ཀ་ག་རེ་བྱས་ཡོད་མེད། སྐད་ཆ་ག་རེ་བཤད་ཀྱི་ཡོད་མེད་དེ་ཚོ་བལྟས། ཨ་ནི་འདུག་སེ་བྱས་བྱས་ནས་ཨ་ནི་ཏོག་ཙམ་ག་རེ་སེམས་ཤུགས་སྤར་བྱས་ནས་བཀའ་མོལ་གནང་སྟངས་དང་དེ་ཚོ་ཅིག་ང་ཚོ་སྤྱི་ཚོགས་ཚང་མ་ལོག་ལ་འགན་ཡོད་རེད་བསམ་གྱི་འདུག་སྤྱི་ཚོགས་ཚང་མས་ཀྱི་འགན་མཉམ་དུ་འཁྱེར། ཨ་ནི་གཞོན་སྐྱེས་ལས་འགུལ་སྤེལ་མཁན་དེ་ཚོ་ལ་ཨ་ནི་བཟོ་ལྟ་སྟོན། རོགས་པ་བྱས། ཨ་ནི་ལམ་སྟོན་བྱས། ཨ་ནི་ཚོགས་གཏམ་བཏང་ཡ་འདི་ཏོག་ཙམ་ཉུང་རུ་བཏང་དགོས་འདུག་འདི་ང་འབོད་སྐུལ་ཅིག་ཞུ་སྙིང་འདོད་སོང་། རེད། ལགས་སོ། དེ་ནས་གཤམ་ལ་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡོ་རོབ་མཉམ་འབྲེལ་གྱི་སྲིད་བྱུས་འགན་འཛིན་ཝིན་སེན་ཊི་མེ་ཐིན་ལགས། ཁྱེད་རང་གི་ཉམས་མྱོང་ལྟར་ན་ཡོ་རོབ་རྒྱལ་ཁབ་ཁག་ཏུ་གནས་སྡོད་བྱེད་པའི་བོད་པ་ཚོས་རང་གི་འབྲེལ་ཡོད་རྒྱལ་ཁབ་ཁག་གི་སྲིད་གཞུང་དང་གྲོས་ཚོགས། ས་གནས་མི་མང་བཅས་ལ་བོད་དོན་རྒྱབ་སྐྱོར་གྱི་ནུས་ཤུགས་ཆེ་རུ་གཏོང་ཐབས་ལ་ལས་འགུལ་ཇི་ཙམ་སྤེལ་གྱི་ཡོད་མེད་སྐད་ཆ་དྲིས་པར་ཁོང་གིས་ལན་འདེབས་འདི་འདྲ་ཅིག་གནང་སོང་། Well, I think I really believe that the Tibetan community in Europe, ཡུ་རོབ་ནང་བོད་པའི་གྲངས་འབོར་སྟོང་ཕྲག་འགའ་ཤས་ཡོད། དཔེར་ན། སྦེལ་ཇམ་ནང་བོད་པ་སྟོང་ཕྲག་ཁ་ཤས་ཡོད་པ་དང་། དེ་བཞིན་སུད་སི་ནང་སྟོང་ཕྲག་ཁ་ཤས་ཡོད་རེད། དེ་མིན་ཡུ་རོབ་རྒྱལ་ཁབ་གཞན་པ་ཚོའི་ནང་བོད་པ་བརྒྱ་ཕྲག་འགའ་ཤས་ཡོད་པ་དང་། ཁོང་ཚོར་ཏན་ཏན་གལ་ཆེའི་འགན་འཁུར་དང་ལས་དོན་གལ་ཆེན་པོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཁོང་ཚོ་བོད་པ་ཙམ་མ་ཡིན་པར་མང་ཆེ་བ་རྒྱལ་ཁབ་སོ་སོའི་མི་སེར་ཆགས་ཟིན་ཡོད། དེར་བརྟེན། ངོ་བོ་གཉིས་ཡོད་པའི་ཐོག་ནས་སོ་སོ་གནས་ཡུལ་རྒྱལ་ཁབ་ནང་བོད་དོན་ལས་འགུལ་མུ་མཐུད་གནས་རྒྱུར་ཤུགས་རྒྱག་དགོས་ཀྱི་རེད། Movement. And I think there are a lot they can. ཁོང་ཚོས་ངོ་རྒོལ་སྐད་འབོད་དང་ཞུ་གཏུག་གི་ལས་འགུལ་སོགས་མང་པོར་མཉམ་ཞུགས་བྱས་ནས་བཟང་ཕྱོགས་ཀྱི་ལས་ཀ་མང་པོ་བྱེད་ཐུབ་ཀྱི་ཡོད། ད་དུང་བོད་པའི་སྤྱི་ཚོགས་ཕན་ཚུན་འབྲེལ་བ་བཟང་དུ་གཏོང་རྒྱུ་དང་སྒྲོམ་གཞི་ཡག་པོ་བཟོ་དགོས་པ་དེ་གལ་ཆེན་པོ་ཆགས་འདུག In Europe, but it's also important that these communities continue to be very well organized, ད་ཆ་སྦར་སེལ་སི་ནང་structured. བོད་དོན་ཞུ་གཏུག་གི་ལས་འགུལ་འགོ་འཛུགས་བྱས་ཡོད་པ་དང་། ཡུ་རོབ་མཉམ་འབྲེལ་གྱི་བསྟི་གནས་ལ་བོད་པ་ཁ་ཤས་འབྱོར་ནས་བོད་དོན་སྐོར་ལ་ཞུ་གཏུག་བྱེད་ཀྱི་ཡོད་རེད། ཁོང་ཚོས་ཡུ་རོབ་མཉམ་འབྲེལ་གྱི་སྡེ་ཚན་མི་འདྲ་བ་སོ་སོར་བསྐྱོད་ནས་བོད་པའི་སྐོར་ལ་གནས་ཚུལ་ངོ་སྤྲོད་དང་རྒྱབ་སྐྱོར་སྐུལ་སློང་བྱེད་ཀྱི་ཡོད་རེད། ཁོང་ཚོ་འདིར་སླེབས་པའི་ཉམས་མྱོང་དེ་སོ་སོའི་རྒྱལ་ཁབ་ལ་འཁྱེར་ནས་མ་འོངས་པར་སོ་སོའི་གནས་ཡུལ་རྒྱལ་ཁབ་དང་གྲོང་ཁྱེར་ནང་བོད་དོན་གྱི་ཆེད་དུ་ལས་དོན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེར་བརྟེན། ཡུ་རོབ་ནང་དང་དེ་མིན་འཛམ་གླིང་རྒྱལ་ཁབ་གཞན་དག་ནང་ཡོད་པའི་བོད་པ་ཚོས་གལ་ཆེའི་ལས་འགན་འཁྱེར་དགོས་ཀྱི་རེད་བསམ་གྱི་འདུག So I really believe that the Tibetan diaspora in Europe, but also in the rest of the world, has an incredible important role to play. ལགས་སོ། དེ་ནས་སྐྱིད་འཛོམས་ལགས། ད་ཅིག་ཉམས་ཞིབ་པ་ཡིན་ན་རེད། ཅིག་བསམ་བློ་བཏང་མཁན། བོད་དོན་ལ་བསམ་བློ་བཏང་མཁན་མང་པོ་ཅིག་གིས་བོད་པའི་འཐབ་རྩོད་འདི་རྒྱུན་རིང་པོ་དང་མི་རབས་ནས་མི་རབས་བར་ཅིག་རྩོད་དགོས་ན་དཔེ་རྒྱུན་འཁྱོངས་ཐུབ་པའི་དེ་འདྲ་གི་ལས་འགུལ་ཅིག་རེད། དེ་འདྲ་བྱེད་དུས་ལས་འགུལ་འདི་སྤེལ་བ་ཡིན་ན་སྤེལ་ས་དེ་གཉིས་རང་གཉིས་ཅིག་འདུག་གཅིག་དེ་གྲོས་ཚོགས་དང་སྲིད་གཞུང་དེ་ཚོ་རྦད་དེ་འབྲེལ་བ་བྱས། ལས་འགུལ་སྤེལ་ནས་རྦད་དེ་བོད་དོན་རྒྱབ་སྐྱོར་ཐོབ་མུ་མཐུད་ནས་བྱེད་ཡ་གཅིག་རེད་ཟེར་གྱི་འདུག་གཅིག་དེ་སྲིད་གཞུང་དང་གྲོས་ཚོགས་མ་ཡིན་པའི་ད་བོད་པ་ཚོ་རྒྱལ་ཁབ་ག་བ་ཡོད་ན་སོ་སོ་གི་འབྲེལ་ཡོད་ཀྱི་ས་གནས་མི་མང་རྦད་དེ་འབྲེལ་བ་བྱས་ནས་བོད་དོན་དེ་རྒྱ་སྐྱེད་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་དེ་ཟེར་གྱི་འདུག་ཅིག་ད་ཨོ་སི་ཁྲེ་ལི་ཡ་ར་དེ་འདྲ་ཆ་བཞག་པ་ཡིན་ན། ཁྱེད་རང་གིས་བལྟས་ན་ཅིག་ས་གནས་བོད་པ་ཚོ་མང་ཉུང་བ་མ་ལྟོས་པའི་སོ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 ་ས་གནས་ཀྱི་མི་མང་བོད་དོན་དྲིལ་བསྒྲགས་དང་བོད་དོན་རྒྱབ་སྐྱོར་པ་འཚོལ་ཡ་དེ་གི་ལས་འགུལ་དེ་ཅིག་ནུས་པ་ག་ཚོད་ཙམ་ཐོན་གྱི་འདུག་ནུས་པ་ཅིག་འདོན་སྟངས་ག་འདྲ་འདྲ་ཅིག་འདོན་ཡ་འདུག་བསམ་གྱི་འདུག་ཡང་བསྐྱར་ཅིག་གསུངས་གནང་དང་། དྲི་བ་དེ་ག་རེ་རེད་པས། དྲི་བ་དེ་འདི་ཡིན། ད་ཅིག་བོད་དོན་འཐབ་རྩོད་འདི་བྱེད་དགོས་ན་ཅིག་ལས་འགུལ་སྤེལ་ས་གཉིས་འདུག་གཅིག་དེ་སྲིད་གཞུང་དང་གྲོས་ཚོགས་ར་དེ་འདྲ་རེད། གཅིག་དེ་ད་ས་གནས་འབྲེལ་ཡོད་ཀྱི་ས་གནས་མི་མང་རྦད་དེ་ཨོ་སི་ཀྲེ་ལི་ཡ་ན་ཨོ་སི་ཀྲེ་ལི་ཡའི་མི་མང་གི་ནང་རྦད་དེ་བོད་དོན་ལས་འགུལ་སྤེལ་ཡ་དེ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་ཟེར་གྱི་འདུག་ ཁྱེད་རང་གིས་བལྟས་ན་ཅིག་ད་ད་ལྟ་མང་པོ་ཅིག་ཁྱེད་རང་ཚོ་གིས་གནང་གི་ཡོད་ཀྱི་རེད། ཡིན་ན་ད་འདི་ཐོག་ཅིག་མུ་མཐུད་ནས་ཅིག་གསར་པ་བྱེད་དགོས་དེ་འདྲ་ག་རེ་ག་རེ་འདུག་བསམ་གྱི་འདུག་རེད་རེད། ད་སྲིད་གཞུང་ཁག་དང་གྲོས་ཚོགས་ཁག་ལ་དེ་རེད། ལགས་སོ། ང་ཚོ་དེ་ཅིག་འབྲེལ་མཐུད་དེ་བྱས་པ་རེད། ཨ་ནི་ད་དྲི་བ་དེ་གཅིག་པ་ཡིན། ད་ཅིག་ད་ལྟ་ཝིན་སེན་ཊི་གིས་དེ་ཡུ་རོབ་རྒྱལ་ཁབ་ཁག་ཡོད་པའི་དེ་འདྲ་ཉམས་མྱོང་མང་པོ་ཅིག་གསུངས་སོང་། ད་དེ་ག་བ་ཡིན་ན་ཅིག་གནས་སྟངས་གཅིག་པ་ཡིན་དུས་དེ་ག་བ་ཡིན་ན་དེ་གོ་བ་ལེན་ཆོག་གི་རེད་བསམ་གི། ཅིག་ཨ་རི་ཚོ་བོད་པ་ཡིན་པ་ཡིན་ན་ཅིག་ད་སྲིད་གཞུང་ར་གྲོས་ཚོགས་ར་དེ་རྟག་པར་བྱེད་ཀྱི་ཡོད་རེད། ཅིག་ད་ཨ་རི་བོད་པ་མང་པོ་སོང་ཙང་ཅིག་ས་གནས་མི་མང་རང་རྦད་དེ་རྒྱབ་སྐྱོར་འཚོལ་ཡ་དེ་ཁྱེད་རང་བལྟས་ན་ནུས་པ་ག་ཚོད་ཐོན་གི་འདུག་དེ་ཅིག་ཁ་ཤས་ཀྱིས་ཟེར་ན་འཐུས་ཤོར་འགྲོ་གི་མེད་འགྲོ་བསམ་བསམ་དེ་འདྲ་གི་བསམ་ཚུལ་འདོན་མཁན་འདུག་དེ་ཁྱེད་རང་གིས་ག་འདྲ་འདྲ་ཅིག་གཟིགས་ཀྱི་འདུག་རེད། རྡོ་རྗེ་གདན་ལ་གྲོས་ཚོགས་ནང་ལོགས་དང་སྲིད་གཞུང་ནང་ལོགས་ལ་ཡོད་མཁན་མི་སྣ་དེ་ཚོ་ཕེབས་ས་དེ་ཨ་ནི་ས་གནས་སློབ་གྲྭ་ཁག་ད་དེ་ནས་ཡར་ས་གནས་ནས་ཡར་ཕེབས་ཡོང་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་སྤྱི་ཡོངས་ཀྱི་བོད་དོན་གྱི་ཁྱབ་བསྒྲགས་བྱེད་ཡ་དེ་སྒང་དེ་ལ་ང་ཚོ་ལས་འགུལ་ཤུགས་རུ་སྤེལ་ཐུབ་ཆེ་རུ་སྤེལ་ཐུབ། སྤེལ་ཡ་ཡོད་རེད་བསམ་གྱི་འདུག་སྤེལ་ཐུབ་རེད་བསམ་གྱི་འདུག་དཔེར་ན་80་90འི་ནང་ལོགས་དུ་བ་ལ་ད་གློག་བརྙན་ཁག་དང་ཨ་ནི་བོད་པའི་ཕ་གིའི་གཞས་བཏང་ཡ་དང་དེ་འདྲས་སོགས་པའི་ལས་འགུལ་མང་པོ་སྤེལ་བྱས་ནས་ཨ་ནི་ཁྱབ་བསྒྲགས་མང་པོ་ཞེ་པོ་སྤེལ་ཐུབ་རེད་པ། དེ་ཚོ་ཨ་ནི་ག་ལེ་ད་རེས་སང་གི་དུས་ཚོད་དེ་ལ་ང་ཚོ་འདི་ག་གི་ཅིག་ཕོན་ཆེན་པོ་བྱེད་ཐུབ་མ་སོང་ང་། སོ་དེའི་སྒང་དེ་ལ་ང་ཚོ་གི་ཤུགས་རྒྱབ་ཡ་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། མཚམས་འདི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་2017ལོའི་བོད་དོན་ཞུ་གཏུག་གི་ལས་འགུལ་ཕེབས་མཁན་ཁག་ཅིག་ང་ཚོས་བཅར་འདྲི་ཞུས་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། ད་དེ་རིང་ཞུ་གཏུག་རྒྱག་ཡའི་དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། 2002ལོ་ལ་ཨ་རི་གིས་བོད་པ་སྒང་ལ་སྲིད་བྱུས་གཏན་འཁེལ་བྱས་ཡོད་རེད། གཏན་འཁེལ་བྱ་རྒྱུ་དེ་དེ་གཞི་བཞག་བྱས་བྱས་ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི་མི་མང་པོ་ཅིག་ལ་ཐུག་བྱས་ཨ་ནི་བོད་པ་སྒང་ལ་དོ་སྣང་དམིགས་བསལ་ཁོང་ཚོ་གསར་པ་ཡིན་ན་དམིགས་བསལ་དོ་སྣང་དམིགས་བསལ་སླེབས་ཡ་དང་ཨ་ནི་སྔོན་མ་ནས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་མུ་མཐུད་དུ་རྒྱབ་སྐྱོར་བྱེད་ལབ་དམིགས་བསལ་གྱི་ད་ཁོང་ཚོ་ལ་རེ་གཏུག་རྒྱག་ཡ་དེ་རེད། We're here to speak on those who cannot right now. We're a small minority in the U.S. and in Colorado of Tibetans, and we're here to talk to U.S. senators and representatives and staffers and let them know about the Tibetan cause and what we're facing right now and hoping to make a difference. ད་དེ་རིང་གཙོ་ཆེ་ཤོས་འདི་ཨ་ལས་མི་ཨ་མི་རི་ཀའི་ད་གཞུང་གསར་པ་ཞིག་ཕེབས་ཡོད་རེད། དེའི་བྱས་ཨ་ནི་དེའི་སྒང་དེ་དཔེར་ན་ང་ཚོ་ད་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་འཛིན་སྐྱོང་བཀའ་ཤག་ངོས་ནས་ཨ་ནི་ད་ལོའི་ལོ་འདི་ཨ་ནི་ཞུ་གཏུག་གི་ལོ་ཡིན་ཞེས་གསུངས་པ་ནང་བཞིན་བྱས་བྱས་ཨ་ནི་གལ་ཆེ་དོན་ཆེན་བྱས་བྱས་ད་དེ་རིང་འདི་ཞུ་གཏུག་ཞུ་བར་བཅར་བ་ཡིན། ད་དེའི་སྐབས་དེ་དམིགས་བསལ་ད་ང་ཚོས་ཞུ་ཡས་ཞུ་གཏུག་ཞུ་ཡས་དེ་ང་ཚོའི་ལས་འགན་རེད། ཨ་ནི་དེ་མི་ད་གསན་འཇོག་གནང་མ་གནང་དེ་ད་མི་ཅིག་ས་གནས་སྲིད་གཞུང་གི་ཅིག་སོང་ཙང་ད་ང་ཚོའི་སེམས་པ་ལ་ཡ་ཨ་ནི་ང་ཚོ་ཞུ་ཡས་དེ་དོན་དག་འགྲུབ་ཀྱི་རེད་བསམ་པའི་ཨ་ནི་ཅིག་བསམ་ཚུལ་བྱས་ཏེ་དེ་རིང་བཅར་བ་ཡིན། ནམ་རྒྱུན་ཆ་རྐྱེན་ཨ་ནི་ད་ལྟ་Tibetan Campaign for Free Tibetan ད་ལྟ་གོ་སྒྲིག་འོག་ལ་ལོ་རྟག་པར་ང་ཚོ་བོད་ཀྱི་ཞུ་གཏུག་ཅིག་ཉིན་མོ་ཟེར་ནས་ད་དེ་ཅིག་དུས་དྲན་ཅིག་སྲུང་བརྩི་ཞུ་དགོས་པ་རེད། དེ་བྱས་ནས་ཨ་ནི་ད་ག་ནང་བཞིན་དེ་དུས་ཚོད་དེ་ལ་ཨ་ནི་ང་ཚོ་ཨ་རིའི་གྲོས་ཚོགས་ཁང་ལ་ང་ཚོ་ཞུ་གཏུག་བྱེད་ཡག་གི་དེ་དུས་ཚོད་དེ་ལ་བཅར་བ་ཡིན་ཟེར་ཞུ་ཡ་ཡིན། ང་རང་ད་ལྟ་འདི་མངའ་སྡེ་ཝར་མོན་ཊི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཞོན་གྱི་ལས་ཀ་བྱེད་འདུག་བསྡད་ཡོད། ད་དེ་རིང་འདི་ཞུ་གཏུག་གི་ལས་འགུལ་འདི་ལ་ཨ་ནི་ང་ཚོ་མངའ་སྡེ་ཝར་མོན་ཊི་གི་Tibetan Americans གི་ཀོ་མུ་ནི་ཊི་གི་ཨ་ནི་ཁོ་རང་ཚོ་གི་common interest ཡོད་རེད་པ། ཁོ་རང་ཚོ་གི་འདོད་པ་དང་ཨ་ནི་ཁོ་རང་ཚོ་གི་རེ་བ་ད་དེ་རིང་ཚང་མ་དེ་ཁུར་བྱས་སྤུངས་བྱས་ཨ་ནི་དེ་ཞུ་གཏུག་གི་དུས་སུ་བཅར་ཡིན། Well, we want to speak out for human rights and basic freedoms for the people of Tibet. Now's our opportunity. This is the challenge of our generation to help the people of Tibet. It's the great David and Goliath story of the modern world. So we want to do what we can to help Tibet and the people there. They're suffering a lot. So, you know, we have an amazing opportunity to reach out to our elected officials in America. We live in a free country. We can talk to our elected officials and voice our concerns and let them know what we think. We're Tibetan Americans, we're Tibetans first. You know, this is our country, it's America, but our homeland, the country that our grandparents and our grandfathers, maybe even our parents were born in, that's our culture, that's our rikshun. That's what we need to strive to preserve. And if China destroys all of it, you never know. So we have to do all we can in America, and to do that, we're coming to meet with representatives in Capitol Hill and That's what we're really trying to help here in America. དེ་རིང་ང་ཚོ་བོད་ཀྱི་ཞུ་གཏུག་ཉིན་མོ་ང་ཚོ་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མ་ང་ཚོ་ལས་བྱེད་ལ་མཇལ། ཨ་ནི་ང་ཚོ་ཁོང་ཚོས་ང་ཚོའི་གྲོས་འཆར་དེ་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ལབ་འདི་ང་ཚོའི་དམིགས་ཡུལ་རེད། ད་དེ་རིང་ང་ཚོ་དམིགས་ཡུལ་འདི་གཙོ་བོ་ད་གལ་ཆེན་གནད་ཆེ་དེ་ད་ལྟ་ང་ཚོ་ཨ་རིའི་གཞུང་གི་སྲིད་འཛིན་གསར་པ་བྱས་ཁོ་རང་ལ་ང་ཚོ་ད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་གི་འབོད་སྐུལ་དང་ཨ་ནི་ཅིག་བོད་ལ་བཙོན་པ་དེ་འདྲ་ཞིག་མང་པོ་ཞིག་མྱངས་བསྡད་རེད་བ། དེ་ཚོ་ལ་ཕར་ཅིག་བཙོན་པ་ནས་མར་སླེབས་ཐུབ་ཡག་གི་རེ་བ་དང་། ཨ་ནི་ད་ང་ཚོ་ཕྱི་རྒྱལ་ཡོད་མཁན་ཨ་རི་ཡོད་མཁན་ཚོ་བོད་པ་ཚོ་ཨ་ནི་ཕར་རྒྱ་ནག་ལ་འགྲོ་དུས་ལ་ཅིག་འགྲོ་ཆོག་ཡག་གི་ཆོག་མཆན་དེ་དེ་འདྲའི་གི་སྤྲད་ཐུབ་ཡག་གི་གོ་སྐབས་དང་། ད་དེ་མ་ཚད་ང་ཚོ་དེ་ཕ་གི་ལ་བོད་ངན་ཤུགས་ལ་དེ་སོ་སོ་རང་དབང་སྡེ་ཚན་ངོས་ནས་ལ་ད་སྒེར་ལངས་ཟེར་མཁན་མ་རེད་དེ་འཚེ་མེད་ཞི་བའི་ཐོག་ནས་རང་ལུས་མེར་སྲེག་བཏང་མཁན་དེ་ལ་རྒྱབ་སྐྱོར་བྱེད་ཡག་དང་། ཨ་ནི་སློབ་སྦྱོང་གི་ཐོག་ནས་ལ་ད་འབོད་སྐུལ་བྱས་ནས་སོ་སོ་གི་མི་རིགས་བོད་མི་རིགས་ཤིན་ཏུ་སློབ་སྦྱོང་དེ་ཉར་ཡག་གི་དོན་དག་ལ་ད་འབད་བརྩོན་བྱས་ནས་ཁོ་ཚོ་དེའི་ཆེད་བཙོན་ཁང་ནང་འགྲོ་ཡག་དེ་ཚོ་གི་ཐོག་ལ་ད་ང་ཚོ་གནས་སྟངས་དེ་ཡག་བྱས་གནས་ཚུལ་ཞུ་ཡག་ཡིན་ཞུ་ཡག་ཡིན། གཙོ་བོ་དེ་ད་ལྟ་ན་བོད་ལ་ནི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལ་ཨ་ནི་གཅིག་ད་བོད་ཕྱི་ནང་གཉིས་ཆར་གྱི་དཀའ་ངལ་སེལ་ཡག་གི་ཆེད་དུ་ལ་ཨ་ནི་དེ་རིང་འདི་ལ་ད་འདི་གནད་ཡོད་གལ་ཆེན་པོ་དེ་འདྲ་མང་པོ་ཞིག་འདི་ཝ་ཤིང་ཊོན་ཌི་སི་ལ་མི་ནི་སོ་ཊ་ས་གནས་ཁོངས་གཏོགས་ནས་ལ་ཨ་ནི་སེ་ནེ་ཊར་རེད། ཨ་ནི་ད་ག་ནང་བཞིན་རེད་པི་རེ་སི་ཌེན་ཊི་དེ་ཚོ་ཚང་མ་ལ་ཡ་གཅིག་འབོད་སྐུལ་ཞུ་ཡག་གི་ཐོག་ནས་ལ་མི་སེར་སླེབས་ཡོད། ངའི་དམིགས་ཡུལ་དེ་ད་ང་ཚོ་བོད་ནང་ལ་བོད་པ་དེ་ཚོ་ག་ཅིག་དཀའ་ངལ་དེ་ད་ང་ཚོ་ཌི་སི་ལབ་ན་ཨ་རི་ག་ཅིག་ད་ཁེ་པི་ཊལ་ཆགས་བསྡད་ཡོད་ར། ཨ་ནི་འོན་ཏེ་ད་ང་ཚོ་ག་ཅིག་ཕན་ཐོགས་མཁན་རོགས་པ་བྱེད་ཐུབ་མཁན་གལ་ཆེ་ཤོས་དེ་ཚང་མ་དེ་ལ་སླེབས་དུས་སྐབས་སུ་ང་ཚོ་ག་ཅིག་དཀའ་ངལ་དེ་དེ་ལ་སླེབས་དགོས་ཡ་དེ་གལ་ཆེན་པོ་མཐོང་ཡོད་དོ། I do, actually. I was very surprised to hear that Marco Rubio helped to put forward a bill, and there's been a few people that in past years when we spoke to them, not much happened. But it starts to work. We even had one of our representatives from North Carolina sign in on a bill once because students from my school wrote in. So they listen. You just have to talk loudly. So we're talking to reps and staffers about issues in Tibet and about co-sponsoring bills that can be passed to laws to help the Tibetan people and to help create solutions to the issues in Tibet. And so the staffers had pretty good reactions to all of them. They were taking notes, so it seemed pretty cooperative. ཨོ་སྤྱིར་བཏང་ནས་ད་ལྟ་ང་ཚོ་ད་ལྟ་མོ་རང་མཇལ་འཕྲད་ཞུ་མཁན་ཞུ་ས་ཞོར་བ་ལ་ད་ལྟ་ཕྱག་རོགས་འདི་ང་ཚོ་ཕ་གིའི་ས་ཆ་ར་གཅིག་པ་རེད་ཤག་འདི་ཡིན་དུས་ཙམ་ཡང་ང་ཚོ་ཕ་གིའི་བར་ཀི་ལི་གཡས་གཡོན་གྱི་གནས་ཚུལ་མང་པོ་ཅིག་ང་ཚོ་མཉམ་པོ་ཅིག་གཅིག་མཚུངས་ཆགས་བསྡད་དུས་ཙམ་པ་ལ་ཡ་སེམས་ཐག་ཉེ་པོ་ཞེ་པོ་ཅིག་སླེབས་ཡོང་ཡ་ཅིག་ཡོང་གི་འདུག་བ། འདི་ཡིན་དུས་ཙམ་པ་མོ་རང་ངོས་ནས་དམིགས་བསལ་གྱི་ད་གང་ས་གནས་ས་ཐོག་ལ་ཡ་ང་ཚོ་གི་ཡང་སྐུ་ངལ་ག་རེ་ཡོད་མེད་འདི་མིན་པའི་ད་ག་ཟེར་རེད། སྤྱི་ཡོངས་ཀྱི་གནས་སྟངས་བོད་པའི་སྤྱི་ཡོངས་ཀྱི་གནས་སྟངས་འདི་ཡིན་པ་བྱས་ར་བ་འདི་གང་རྒྱབ་སྐྱོར་ཡོད། ད་ག་ནང་བཞིན་གྱི་ས་གནས་ས་ཐོག་ལ་ཡ་ཨ་ནི་ཡང་རྒྱབ་སྐྱོར་བྱེད་དགོས་ཡ་གི་གནས་སྟངས་ག་རེ་ཡོད་མེད་འདི་གས་འདི་ཐོག་ལ་ཡ་གསུང་རོགས་བྱེད་ཅེས་གསུངས་གནང་གི་འདུག་ང་ཚོ་འདིའི་སྐོར་ལ་ཡ་བིས་ཅིག་ང་ཚོ་བཀའ་མོལ་བྱུང་སོང་། ཨ་ནི་ཞིབ་ཕྲ་མོ་རང་ངོས་ནས་ཉམས་ཞིབ་བྱེད་ཀྱི་ཡིན། ད་ག་ནང་བཞིན་གྱི་ང་ཚོའི་ངོས་ནས་གནས་ཚུལ་འཕར་མ་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་ཅུང་ཟད་བཏང་གནང་རོགས་གནང་ཞེས་བྱས་དེ་འདྲ་ཅིག་གསུངས་གནང་གི་འདུག་ལགས། ད་ང་ཚོའི་བོད་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་གཙོས་པའི་གི་བཙོན་པ་ཡོད་རེད། ཤོག་བྱང་རེད། ད་ག་ནང་བཞིན་གྱི་ཐེག་མཆོག་དགེ་འཕེལ་ལགས་རེད། ད་བཙོན་པ་འདི་ཚོ་གཙོས་པའི་གི་བཙོན་པ་མང་པོ་ཞིག་ཡོད་རེད། འདི་གས་ཆ་ཚང་ཅིག་དམིགས་བསལ་ཅིག་ཉེས་པ་གི་ཡོད་མ་རེད། ནག་ཉེས་ཡོད་མ་རེད། དེ་ཡིན་པ་ཡིན་ནའི་ད་ཁ་ཤས་ཨ་ནི་པཎ་ཆེན་རིན་པོ་ཆེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་བཙོན་འཇུག་བྱས་བཞག་པ་དང་། ཨ་ནི་ཤོག་བྱང་འདྲ་བོ་བྱས་ན་ད་ཁོ་རང་རྩོམ་པ་པོ་ཡིན་པ་གི་རྒྱུ་མཚན་ལ་བརྟེན་པ། ད་ག་ནང་བཞིན་བཀྲ་ཤིས་དབང་ཕྱུག་འདྲ་བོ་ཅིག་ཡིན་པ་ན་ནིའུ་ཡོག་གི་ད་ལྟ་དུས་བབ་ནིའུ་ཡོག་ཊའིམ་ལ་ཁོ་རང་གི་བཅར་འདྲི་ཞིག་དང་ལེན་ཞུས་པའི་གི་རྒྱུ་མཚན་འདི་ཚོ་ལ་བརྟེན་བྱས་ནས་ཨ་ནི་ད་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་མནར་གཅོད་དང་སྡུག་སྦྱོང་དེ་འདྲས་བཏང་དང་བཏང་བཞིན་པ་རེད། ད་འདི་གས་དེ་ཨ་ནི་ངེས་པར་དུ་ཨ་རི་གི་ཆབ་སྲིད་ཀྱི་ད་འདི་ཐོག་ལ་ཨ་ནི་ཕ་གི་ངེས་པར་དུ་ཅིག་སྟངས་འཛིན་ཅིག་བྱེད་རོགས་གྱིས། ད་རེས་ལོ་བི་ཌེ་ལ་ང་རང་དམིགས་ཡུལ་ཆེ་ཤོས་དེ་ང་ཚོའི་ག་ཅིག་སེ་ནེ་ཊར་དང་རེ་པི་རི་ཛེན་ཊེ་ཊིབ་ལའིཀ་ང་ཚོའི་ག་ཅིག་བིལ་དེ་ཚོ་སའིན་བྱེད་ཀྱི་རེ་བ་དམིགས་ཡུལ་ཆེ་ཤོས་འོ་འདི་ཡིན། ལགས་སོ། བསྟན་ཆོས་ལགས། ད་ལྟ་ཁྱེད་རང་གོང་དུ་སོང་ད་ལོ་ལོ་གཞོན་གཞོན་མང་པོ་འདུག་ཟེར། དངོས་གནས་ལོ་གཞོན་གཞོན་མང་པོ་ཡོད་པ་མ་ཚད་ཅིག་ཨ་རི་གི་དཔེ་དེབ་བོད་དོན་རྒྱབ་སྐྱོར་པ་དེ་འདྲ་ཅིག་ད་ལྟ་ང་ཚོ་བཅར་འདྲི་མི་གཉིས་གསུམ་ཅིག་ཐོན་སོང་། ད་འདིའི་རིགས་དེ་སྔ་མ་ནས་ཡོང་གི་ཡོད་རེད། ད་ལོ་འགྱུར་བ་གསར་བ་ཅིག་རེད། སྔ་མ་ནས་ཡོང་གི་ཡོད་རེད། སོ་དེའི་བུ་དེ་ལ་མཉམ་ཞུགས་གནང་མཁན་བོད་པ་དང་ཨ་ནི་ཨ་རིའི་མི་སེར་བོད་དོན་ལ་རྒྱབ་སྐྱོར་ཡོད་མཁན་གཉིས་ཆར་ལོ་རྟག་པར་ཡོང་གི་ཡོད་རེད། ཨ་ནི་ག་དུས་ཡིན་ནའི་ང་ཚོའི་དམིགས་ཡུལ་དེ་ད་ལས་འགུལ་དེ་བོད་པའི་གི་འགན་འཁྲི་ ཁུར་ལེན་ར། ཡིན་ནའི་འདི་དང་མཉམ་དུ་ཨ་མི་རི་ཀའི་གི་ཨ་ནི་མི་སེར་ནང་ལོགས་ནས་རྒྱབ་སྐྱོར། དཔེར་ན་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ཚོགས་པ་ཅིག་རེད་བ། ང་ཚོ་ཨ་མི་རི་ཀའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ག་བྱས་ནས་ཨ་མི་རི་ཀ་གི་མི་སེར་ཚོགས་མི་དེ་ཚོ་གི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཀ་དེ་ཨ་ནི་ཚོགས་མི་ཞལ་འདེབས་ཕུལ་བྱས་བྱེད་ཀྱི་ཡོད་རེད་བ། ཨ་ནི་ཚོགས་མི་ང་ཚོ་སྟོང་ཕྲག་100་ལྷག་ཙམ་ཡོད་རེད། དེ་ཚོ་ཚང་མ་ཕྱི་རྒྱལ་མི་སྣ་རེད། སོ་ཕྱི་རྒྱལ་མི་སྣ་དེ་ཚོའི་ཚོགས་མི་གི་ཨ་ནི་ལས་ཁུངས་ཅིག་ཆགས་ཀྱི་ཡོད་རེད་བ། འདི་བྱེད་དུས་ཙམ་པ་ཨ་ནི་རྒྱབ་སྐྱོར་དེ་བོད་དོན་རྒྱབ་སྐྱོར་དེ་ཨ་ནི་ཡ་ཕ་གིའི་མི་སེར་ནང་ལོགས་དམངས་ནང་ལོགས་ལ་ཡོད་པ་ཅིག་ཨ་མི་རི་ཀ་གི་ཨ་ནི་མི་མང་གི་ཨ་ནི་འདོད་པ་དེ་ཨ་ནི་དེ་ཡིན་པ་ཅིག་ད་སྟོན་གྱི་ཡོད་རེད་བ་དང་། ལགས་སོ། དེ་ནས་ང་ཚོ་ད་སྐྱིད་འཛོམས་ལགས་འདི་ཁ་པར་སྒང་ཐོན་ཡོད། དེ་ནས་སྐྱིད་འཛོམས་ལགས་ད་ངས་ད་གིན་གོང་དུ་དྲིས་པ་ད་ག་རང་ཡིན། ཅིག་ད་ཕྱོགས་གཅིག་ནས་བོད་དོན་འདི་སྲིད་གཞུང་དང་གྲོས་ཚོགས་དེ་འདྲ་ཞུ་གཏུག་བྱས་ནས་ཅིག་ལས་འགུལ་སྤེལ་ཡ་ཅིག་ཕྱོགས་གཞན་པ་ཅིག་ནས་ཅིག་ས་གནས་མི་མང་གི་ནང་བོད་དོན་འདི་དྲིལ་བསྒྲགས་བྱེད་ཡ་ར་དེ་རྦད་དེ་ཞུ་གི་གལ་ཆེན་པོ་འདུག་ཟེར་དེ་འདྲ་ཟེར་མཁན་མང་པོ་ཅིག་ཡོང་གི་འདུག་ད་ཁྱེད་རང་གཉིས་ཨོ་སི་ཀྲེ་ལི་ཡ་ནས་ལོ་མང་པོ་བསྡད་དེ་ཉམས་མྱོང་བ་བལྟས་པ་ཡིན་ན་ཅིག་དེ་གཉིས་ཀྱི་ཕྱོགས་གང་ལས་འགུལ་སྤེལ་ན་གནད་འགག་ཆེ་གི་རེད། གཉིས་ཆ་ན་གནད་འགག་ཆེ་གི་རེད། ཕྱོགས་ག་བ་ཅིག་སྤེལ་དགོས་གི། ཅིག་མི་མང་མང་ཚོགས་ནང་སྤེལ་དགོས་ན་བོད་ཨོ་སི་ཀྲེ་ལི་ཡ་མཚོན་པ་ན་བོད་པ་ཉུང་ཉུང་ར་དེ་འདྲ་ཡོད་དུས་ཅིག་སྤེལ་ཐུབ་ཡ་ར་དེ་འདྲ་ཡོད་རེད་ཡོད་མ་རེད། རེད། ད་གྲོས་ཚོགས་དང་གཞུང་ཐོག་ནས་རྒྱབ་སྐྱོར་དགོས་ཡོད་ན་དང་པོ་འགོ་ཚུགས་ས་དེ་མང་ཚོགས་མི་མང་བརྒྱུད་ནས་འགྲོ་དགོས་རེད། ལྷག་པར་དུ་ད་གང་ལྟར་ཕྱི་རྒྱལ་ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་ཀྱི་འགྲོ་སྟངས་དེ་མི་མང་ག་ཚོད་མི་མང་ནང་ལ་རྒྱབ་སྐྱོར་ག་ཚོད་ཆེ་ཡོད་ནས་དེའི་གི་རྣམ་འགྱུར་དེ་གྲོས་ཚོགས་ནང་སླེབས་ཐུབ་ཀྱི་རེད། ད་ཁྱེད་རང་གསུངས་པ་ནང་བཞིན་རེད། ཨོ་སི་ཀྲི་ལི་ཡའི་ནང་ལ་བོད་པ་དེ་ཉུང་ཉུང་ཞེ་པོ་ཞིག་རེད། དེ་ནང་བཞིན་ཕྱི་རྒྱལ་རྒྱལ་ཁབ་ག་བ་ལ་བརྩིས་པ་རེད་ཞེ་ནས་ཅིག་དེའི་ལུང་པ་དེའི་གི་མི་འབོར་དང་བོད་པའི་མི་འབོར་ཟེར་ན་ཉུང་ཉུང་ཞེ་པོ་ཞིག་རེད། ད་ཡིན་ནའི་ལས་ང་ཚོའི་བོད་པའི་གི་འཐབ་རྩོད་དེ་ལ་ཡག་ག་ཅིག་ག་རེ་ཡོད་རེད་ཟེར་ན་འཐབ་རྩོད་གཞན་པ་དང་མི་འདྲ་བའི་ང་ཚོའི་གི་རྒྱབ་སྐྱོར་བྱེད་མཁན་གི་ད་གང་ལྟར་བསྟི་གནས་ག་རེ་ཞུ་དགོས་རེད། ཅིག་གང་ལྟར་རྒྱབ་སྐྱོར་ཚོགས་པ་ཞིག་བྱས། ད་འཛམ་བུ་གླིང་ཡོངས་ལ་ད་ཅིག་གང་ལྟར་ཆེ་ཆུང་འདྲ་མིན་སྣ་ཚོགས་ལ་དམིགས་བསྡད་པའི་ད་གང་ལྟར་180་ལྷག་བཟོས་ཞུ་གི་ཡོད་རེད། ད་འདི་ཚོའི་བེད་སྤྱོད་བཏང་བྱས་ཁོང་ཚོ་ད་གང་ལྟར་ང་ཚོ་ཕྱི་རྒྱལ་ལུང་པ་ལ་བསྡད་ཀྱི་ཡོད་ནས་ང་ཚོ་ཕྱི་རྒྱལ་མི་མང་དང་འབྲེལ་བ་བྱེད་སའི་གི་བརྒྱུད་ལམ་འདྲ་པོ་ཅིག་སྡིངས་ཆ་འདྲ་པོ་ཅིག་བེད་སྤྱོད་བཏང་བྱས་འདི་ཚོའི་ནང་ལོགས་ལ་ང་ཚོ་དངོས་གནས་བོད་པ་གཞོན་སྐྱེས་སློབ་སྦྱོང་གནང་མཁན་ཚོས་ཀྱི་འདི་ཚོའི་ནང་ལ་ཅིག་གང་ལྟར་དང་བླངས་བྱས་བྱས་ཕྱག་ལས་གནང་དགོས་ཡོད་ནའི་རེད། ད་གང་ལྟར་དུས་ཚོད་གང་ཚང་བཏང་བྱས་ཕྱག་ལས་གནང་དགོས་ནའི་རེད། དེ་ངས་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་ད་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་བཙུགས་བྱས་ད་ལོ་30་འགྲོ་གི་ཡོད་རེད། མང་པོ་ཅིག་ད་གང་ལྟར་དང་པོ་འགོ་བཙུགས་མཁན་དེ་ཚོ་ག་ལེ་ག་ལེ་ལོ་རྒས་འགྲོ་བྱས་ཨ་ནི་གང་ལྟར་ཁ་ཤས་ཅིག་ད་གང་ལྟར་ད་ལྟའི་ཆ་ལ་གནས་སྟངས་སྐྱོ་པོ་ཆགས་ཡ་གི་དེ་འདྲའི་གི་དུས་ཚོད་ཅིག་ཤར་བསྡད་ཤག་དེ་ཡིན་དུས་བོད་པ་ཚོས་ཀྱི་ཅིག་གང་ལྟར་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ཞེས་བྱས་ཡང་ལོགས་སུ་ད་ལྟ་དོན་དག་ཚིག་འདི་རང་ལ་དམིགས་སུ་བཀར་བྱས་ཡང་ཅིག་ལོགས་ཀ་མ་བཞག་པའི་ཐོག་ནས། དེ་སོ་སོའི་གི་གང་ལྟར་རྒྱལ་ཁབ་འདིའི་ནང་ལོགས་ལ་བསྡད་མཁན་གྱི་བོད་མི་ཅིག་ཡིན་དུས་ཅིག་སྡིངས་ཆ་ཅིག་ཡིན་པའི་གི་ངོ་བོ་བརྩིས་བྱས་དེའི་ནང་ཕྱག་ལས་གནང་དགོས་པ་ཧ་ལས་པའི་གལ་ཆེན་པོ་རེད་ཤག་ཕྱིས་སུ་ང་ཚོའི་བོད་པའི་སྤྱི་ཚོགས་ནང་བསམ་ཚུལ་ག་འདྲས་ཤིག་སླེབས་འདུག་ཟེར་ན། ད་ང་ཚོ་བོད་པ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལས་ཀ་བྱེད་ཀྱི་ཡོད་མ་རེད། དེ་བྱས་ན་ཨ་ནི་རྒྱུ་མཚན་འདི་འདྲས་དྲན་གྱི་འདུག་བ། དེ་བྱས་ན་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཆགས་ཡོད་མ་རེད། བོད་པའི་ཚོགས་པ་ཆགས་རེད། དེ་རྩ་བ་ཉིད་ནས་མ་རེད། ཚོགས་པ་ག་འདྲས་འདྲ་པོ་བྱས་ནས། དེའི་གི་ངོ་བོ་དངོས་གནས་དེ་སུས་ཟིན་དགོས་རེད་ཟེར་ན་ཚོགས་མིས་ཟིན་དགོས་རེད། ད་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཨ་ནི་ཚོགས་མི་གང་ཟག་བོད་པ་ཆགས་པ་བྱས་ན་ཨ་ནི་དངོས་གནས་དོན་དག་མིང་དེ་དངོས་གནས་འགྱུར་འགྲོ་དགོས་རེད། བོད་པ་དེ་ནང་མཉམ་ཞུགས་གནང་བྱས་ལས་ཀ་བྱེད་པར་བྱས་ན་ཨ་ནི་དེའི་དོན་དག་འགྱུར་བ་རྩ་བ་ཉིད་ནས་འགྲོ་དགོས་མ་རེད། དཔེ་མཚོན་འདྲ་པོ་བཞག་ཡ་བྱས་ན་ད་དོན་དག་ང་ལས་ཀ་བྱེད་ས་དེ་Australia Tibet Council ཨོ་སི་ཀྲི་ལི་ཡ་བོད་དོན་ལྷན་ཁང་དེ་ནང་ངས་ལས་ཀ་བྱེད་ནས་བསྡད་ཡོད་རེད། དེ་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་རེད། བོད་པའི་གི་ཚོགས་པ་མ་རེད། གང་ཡིན་ཟེར་ན་དེའི་ནང་ལོགས་ཚོགས་མི་ད་ཧ་ལམ་90%། 97 98བྱས་ན་འགྲིག་གི་འདུག་ཚང་མ་ལུང་པ་འདིའི་གི་མི་མང་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་པ་ཚོས་སོ་སོའི་སློབ་སྦྱོང་བྱས། སོ་སོའི་སློབ་སྦྱོང་དེ་ད་གང་ལྟར་ང་རང་ཚོས་ག་རེ་བྱེད་དགོས་འདུག་ཟེར་ན། ཅིག་གང་ལྟར་ད་ལྟའི་ཆ་ལ་ང་ཚོ་ག་རེ་འདང་གི་མི་འདུག་ཟེར་ན། རྒྱལ་ཁབ་འདིའི་གི་ཆབ་སྲིད་ཐོག་ལ་ཕྱག་ལས་གནང་ཐུབ་མཁན། རྒྱལ་ཁབ་འདིའི་གི་ག་རེ་ཞུ་དགོས་རེད། རྒྱལ་སྤྱིའི་འབྲེལ་ལམ་ཐོག་ལ་ཕྱག་ལས་གནང་ཐུབ་མཁན། གསར་འགྱུར་བརྒྱུད་ལམ་ཐོག་ལ་ཕྱག་ལས་གནང་ཐུབ་མཁན། ཁྲིམས་ཀྱི་ཐོག་ལ་ཕྱག་ལས་གནང་ཐུབ་མཁན། དེ་ཚོ་དངོས་གནས་ཕྱག་ལས་གནང་བྱས་ཞོར་ལ་ད་ག་འདྲ་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལོགས་ལ་མཉམ་ཞུགས་གནང་ཡ་དེ་ངས་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་དེ་ནང་བཞིན་ད་ག་འདྲ་རྒྱལ་ཁབ་ཚང་མ་མང་པོ་ཅིག་ནང་ལོགས་ལ་ང་ཚོ་དོན་གཅོད་ཡོད་རེད། དེ་ནང་བཞིན་སྤྱི་མཐུན་ཚོགས་པ་བོད་པའི་སྤྱི་མཐུན་ཚོགས་པ་མང་པོ་ཅིག་ཡོད་རེད། ང་རང་ཚང་མས་ཀྱི་མཉམ་རུབ་ཀྱི་ད་ག་འདྲ་ནུས་པ་སྤུངས་ཡ་གི་དུས་ཚོད་ཆགས་བསྡད་ཤག་མ་གཏོགས་བོད་པ་གཅིག་པོ་ང་རང་ཚོ་ད་ག་འདྲ་བོད་པ་ཁ་ཤས་ཅིག་གིས་དངོས་གནས་སྙོབ་ཁོ་ར་ཐུབ་ཀྱི་མ་རེད། མི་འབོར་ཆེན་པོ་ཞེ་པོ་རེད་བ། དེ་ང་ཚོ་བོད་པའི་ཚོགས་པ་དེ་ནི་ཧ་ལས་པའི་ཆུང་ཆུང་རེད། ད་ང་རང་ཚོ་ཅིག་མང་པོ་ཞེ་པོ་ཅིག་ཡིན་བསམ་གྱི་ཡོད་ནའི་ལས་ཅིག་སྤྱི་ཚོགས་ནང་ཅིག་ ཁྱབ་བསྡད་དུས་དཔེ་ཧ་ལས་པའི་ཆུང་ཆུང་རེད། དེ་ཡིན་དུས་ང་རང་ཚོ་ཚང་མ་ཅིག་གང་ལྟར་དམིགས་ཡུལ་དེ་གཅིག་པ་ཅིག་ཡིན་དུས་ཚང་མས་མཉམ་རུབ་ཐོག་ནས་ཕྱག་ལས་གནང་དགོས་ཡ་དེ་དུས་ཚོད་ཅིག་ཆགས་བསྡད་ཤག་རེད། དེ་གང་དེ་ང་གཅིག་སྣོན་པ་ཅིག་ཞུས་ན་འདི་བསམ་སོང་། ད་ལྟ་ང་ཚོས་ག་རེ་ཡིན་ནའི་ག་དུས་ཡིན་ནའི་འདིའི་ཞུ་གི་ཡོད། གཞོན་སྐྱེས་ཚོ་བོད་པ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་བོད་པའི་ལས་འགུལ་འདི་གནང་ཡ་ལ་བོད་པའི་ཚོགས་པ་ཞིག་ནང་ལོགས་འཛུལ་ནས་ལས་འགུལ་འདི་གནང་དགོས་མ་རེད། སློབ་ཕྲུག་འདྲ་པོ་ཡིན་ན་གཞོན་སྐྱེས་འདྲ་པོ་ཡིན་ན་སོ་སོའི་སློབ་གྲྭའི་ནང་ལོགས་ལ་རྒྱལ་སྤྱིའི་ཨེམ་ནེ་སི་ཊི་ཡོད་རེད། རྒྱལ་སྤྱིའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་དང་དེ་འདྲ་ཡོད་རེད་བ། དེ་འདྲའི་ནང་ལོགས་ལ་བོད་པ་ཚོ་མཉམ་ཞུགས་གནང་། དེ་ཚོའི་སྦུག་ལ་ཕྱག་ལས་གནང་ནས་ཨ་ནི་བོད་པ་གཅིག་ཕ་གི་ནང་ལོགས་ཡོད་པ་ཙམ་གྱིས་བོད་པའི་གནད་དོན་དེ་འདུག་སེ་ཕར་ཆེ་རུ་ནང་ལོགས་ལ་འགྲོ་གི་ཡོད་རེད་བ། ད་ག་ནང་བཞིན་ང་ཚོའི་དེ་གཞོན་སྐྱེས་ཟབ་སྦྱོང་ཅིག་ལོ་ལྟར་རེ་བཞིན་གྲ་སྒྲིག་བྱེད་ཀྱི་ཡོད། འདིའི་དམིགས་ཡུལ་དེ་གཙོ་བོ་དེ་ཨ་ནི་བོད་པའི་ཡིན་དུས་ཙམ་པ་ད་སློབ་སྦྱོང་ད་གཞོན་སྐྱེས་ནང་ལོགས་མང་པོ་ང་ཚན་རིག་སློབ་སྦྱོང་བྱེད་ཀྱི་ཡོད། ཡིན་ནའི་ངའི་ཚན་རིག་གི་སློབ་སྦྱོང་དེ་བོད་དོན་འབྲེལ་བ་ཡོད་མ་རེད་བསམ་མཁན་དེ་འདྲ་མང་པོ་ཡོད་རེད་བ། དེ་འདྲ་ད་ཡང་མིན་ན་ང་རྩིས་ཀྱི་སློབ་སྦྱོང་འགྲོ་གི་ཡོད། རྩིས་ཀྱི་སློབ་སྦྱོང་བྱས་ན་བོད་དོན་འབྲེལ་བ་ག་རེ་ཡོད་རེད་ཟེར་ནས་ལས་ཀ་ག་རེ་བྱེད་མ་བྱེད་ལ་མ་ལྟོས་པའི་ཁོར་ཡུག་ག་འདྲས་ཅིག་ལ་ཡོད་ནང་ལོགས་ཡོད་པ་མ་ལྟོས་པའི་སོ་སོ་བོད་པ་མི་རིགས་ཅིག་ཡིན་དུས་ཙམ་པ་ཨ་ནི་སོ་སོའི་བོད་པའི་གི་རྒྱབ་ལྗོངས་ཅིག་འཁྱེར་ནས་ཕ་ག་སླེབས་བསྡད་དུས་ཙམ་པ་ལམ་ཁ་མང་པོ་ཅིག་རྙེད་འགྲོ་གི་རེད། འདི་ཡིས་ང་ཚོའི་གི་ད་ལས་འགུལ་ཅིག་གཞོན་པ་ཚོ་མཉམ་དུ་སྐད་ཆ་བཤད་དུས་ག་དུས་ཡིན་ནའི་འདི་ཤུགས་རྒྱབ་ཡ་ཐབས་ཤེས་བྱེད་ཀྱི་ཡོད། ད་དུས་ཚོད་ཞེ་དྲག་ལྷག་མ་སོང་། བསྟན་ཆོས་ལགས། ད་ཨ་རིའི་སྲིད་འཛིན་གསར་བ་ཅིག་འདེམས་ཡོད་རེད། ཅིག་ད་ལྟ་བར་དུ་ད་རྩ་བའི་ད་ལས་ཁུར་བྱས་ནས་ཟླ་བ་གཉིས་མ་གཏོགས་འགྲོ་གི་ཡོད་མ་རེད། ཡིན་ན་ཨ་རིའི་ཕྱི་སྲིད་དྲུང་ཆེ་ཐེངས་དང་པོ་རྒྱ་གར་འགྲོ་བའི་སྐབས་དེ་ཅིག་འགྲོ་བ་མིའི་གི་ཐོབ་ཐང་ར་འདི་ཚོ་བས་རྩ་བ་ནས་ཚིག་གཅིག་ད་ཡོངས་གྲགས་ནས་གླེང་མ་སོང་། ཅིག་ཌོ་ནལ་ཁྲམ་གི་སྲིད་གཞུང་འདི་ཡོང་ནས་སོང་རྗེས་ཅིག་བོད་དོན་གཅིག་པོ་མ་རེད། འགྲོ་བ་མིའི་ཐོབ་ཐང་ར་འདི་འདྲ་ཨ་རིའི་སྔ་མ་ནས་རྦད་དེ་གལ་ཆེན་པོ་བརྩི་ཡ་མང་པོ་ཅིག་བརྩི་གི་མི་འདུག་འདི་འདྲ་གི་ཆ་ནས་ཅིག་མ་འོངས་པ་སྔ་མ་ནང་བཞིན་གི་ཨ་རི་གི་བོད་དོན་ལ་རྒྱབ་སྐྱོར་འདི་ནུས་པ་ཅིག་ཆུང་རུ་འགྲོ་ཡ་གི་ཉེན་ཁ་ཡོད་ན་མེད་ན། ད་ཉེན་ཁ་ཡོད་ན་མེད་ན་ཟེར་རེད། ད་ལྟ་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་རེད། ད་ལྟའི་སྲིད་གཞུང་འདི་གིས་བོད་པའི་སྒང་དེ་ལ་གསུངས་པ་དམིགས་བསལ་ཅིག་ཡོད་མ་རེད་བ། ཡིན་ནའི་ཁ་སང་ཕྱི་སྲིད་བློན་ཆེན་བསྐོ་བཞག་གནང་པའི་སྐབས་སུ་དེ་ལ་དེ་དུས་ཙམ་པ་གྲོས་ཚོགས་ནང་ལོགས་དྲི་བ་དྲིས་ལན་སྐབས་སུ་ཨ་ནི་དེ་དུས་ཙམ་པ་བཅར་འདྲི་ཞུ་ཡ་བུ་དེ་ལ་ཨ་ནི་དྲི་བ་ཁ་ཤས་ཤིག་ཕུལ་རྒྱུ་བྱུང་བ་རེད། དེ་གྲོས་ཚོགས་འཐུས་མི་གཅིག་གིས་བརྒྱུད་བྱས་ནས་དེ་ཕུལ་བའི་གི་ལན་འདེབས་དེ་ཚོའི་ནང་ལོགས་ལ་ཨ་ནི་སྔས་མ་གི་སྲིད་གཞུང་གིས་གནང་པ་ནང་བཞིན་ཡོད་པའི་བཟོ་འདྲ་བོ་རྣམ་པ་ཅིག་གནང་ཡོད་རེད་མ་གཏོགས་དེ་མ་གཏོགས་དུ་ཆགས་བསྡད་ཡོད་རེད། ལགས་སོ། ད་ལྟ་དོན་དག་མང་པོ་ཅིག་འདུག་ར། ད་ང་ཚོ་དེ་རིང་སྐབས་སུ་བབས་པའི་དུས་ཚོད་དེ་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་སྣེ་བསྟན་ཆོས་རྒྱ་མཚོ་ལགས་དང་ད་ག་ནང་བཞིན་ཨོ་སི་ཁྲེ་ལི་ཡའི་བོད་མི་མང་སྤྱི་འཐུས་ལས་ཐོག་གདོང་འདུས་སྐྱིད་འཛོམས་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་གོང་ས་མཆོག་རྒྱ་གར་གྱི་ཨ་སམ་དང་ཨ་རུ་ན་ཅལ་མངའ་སྡེ་གཉིས་ལ་ཆིབས་བསྒྱུར་གནང་གི་ཡོད་པ་དེའི་གྲ་སྒྲིག་དང་མཛད་འཆར། ཆིབས་བསྒྱུར་དེའི་མཚོན་དོན་དང་ནང་ཆོས་དང་རྒྱ་དཀར་ནག་གི་འགྲན་བསྡུར་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན་པས་རྣམ་པ་ཚོས་དོན་དགོངས།